ཉིན་གུང་བདེ་ལེགས་འཚམས་འདྲི་ཞུ་ཡ་དང་། འདི་ན་ཚོགས་གྲྭ་དང་དེ་ནས་བཤད་གྲྭ་ནས་ཚུར་ཕེབས་པའི་དགེ་འདུན་པ་རྣམ་པ་ཚོ་ཐུན་མོང་ལ། ད་ད་རིང་ཅིག་དམིགས་བསལ་གྱི་ག་རེ་འདྲ་ཞིག་ལབ་ཡ་ཡོད་ན་འདྲ་ཞིག་དགོངས་སྲིད་ཀྱི་རེད། དང་པོ་སྐབས་སུ། དེ་དམིགས་བསལ་གྱི་ཞུ་ཡ་གང་མེད། ད་ཅིག་ཚོགས་གྲྭ་ཡིན་ན་ཚོགས་གྲྭ་གི་ཐོག་ནས་ཅིག་སྒྲུབ་མཆོད་ཚོགས་ཡ་རེད། དུས་མཆོད་ཚོགས་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་སྒྲུབ་མཆོད་དང་དུས་མཆོད་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། ད་མཐོང་བ་བརྒྱུད་པའི་ཕྱག་ལེན། དབུ་རྡོ་རྗེ་སློབ་དཔོན་ནས་གསུངས་ཏེ། དེ་ནས་དབུ་མཛད། ཆོས་ཁྲིམས། མཆོད་དཔོན་ལ་སོགས་པ་རང་སོ་སོ་གི་འགན་འཁུར་གྱི་ཕྱག་ལས་ག་རེ་ཡོད་པ་དེ་འཐུས་ཤོར་མ་སོང་བ་ཅིག་གི་མུ་མཐུད་ནས་དེ་འདྲ་གནང་བསྡད་པ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་ཡ་ད་དེ་འདྲ་ཞིག་ཡིན། ད་ང་རང་ངོས་ནས་ཅིག་སོ་སོ་ཚོགས་པ་ནང་ལ་བཅར་དམིགས་བསལ་གྱི་ཅིག་ཉི་མ་རྟག་པར་དུས་མཆོད་ཡིན་ན་རེད། སྒྲུབ་མཆོད་ཡིན་ན་རེད། དེ་ཚོ་ལ་ཅིག་བཅར་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་ཅིག་འདི་རྟག་པར་འགྲམ་ལ་ཡོད་བསྡད་པ་ཡིན་དུས་ཅིག་ཕར་ད་ཚོགས་པ་ཚོགས་ས་མཇལ་དང་མཇལ་བའི་སྐབས་ལ་ཡིན་ན་རེད། ཅིག་ད་ག་ནང་བཞིན་གྱི་ཚོགས་པ་ཚོགས་གནང་བའི་སྐབས་སུ་ལ་ཡ་ཅིག་འདོན་པ་འདོན་སྟངས་ནས་བཟུང་སྟེ་ཆ་ཚང་བ་དེ་ལ་ཅིག་ལོ་རེ་ནས་ལོ་རེ་ཇེ་བཟང་ཇེ་བཟང་ཇེ་ཡག་ཇེ་ཡག་འགྲོ་གི་འདུག་དེ་ཚོ་གྲས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་མང་ཆེ་བ་ཅིག་ནི་འཐུས་ཤོར་འགྲོ་གི་ཡོད་རེད། འཐུས་ཤོར་འགྲོ་ཡ་དེ་དེ་ནས་གཙོ་བོ་སློབ་སྦྱོང་ལ་དོ་སྣང་མེད་པ་དང་། གཅིག་གི་སློབ་གཉེར་ལ་དོ་སྣང་མེད་པ་དང་། ད་ག་ནང་བཞིན་གྱི་གཅིག་གི་ཚོགས་པ་ཚོགས་ཡ་ཡིན་ན་རེད། ད་དེ་ཚོ་གྲས་ལ་ཡ་གཅིག་གི་དམིགས་བསལ་གྱི་ཚོགས་པ་ཚོགས་ཡ་ལ་དམིགས་བསལ་གྱི་གཅིག་གི་དོ་སྣང་མེད་པ་དང་། ད་དེ་འདྲ་གི་ཉེར་ལེན་འདི་ནས་ཡོང་བ་རེད། ད་ང་ཚོ་དགོན་པ་དེ་སྤྱི་བཏང་སྔོན་མ་རིན་པོ་ཆེ་སྐུ་གོང་མ་ཞལ་བཞུགས་པའི་སྐབས་ནས་སྤྱི་བཏང་ཕྱོགས་གཅིག་ནས་བཟང་ཕྱོགས་ཀྱི་ཡོན་ཏན་ཡག་པོ་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཏོག་ཙམ་འཐུས་ཤོར་ག་རེ་འགྲོ་ཡོད་རེད་ཟེར་ན། ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་དེ་ལ་ཡ་ཅིག་དམིགས་བསལ་གྱི་འཛིན་གྲྭ་ཚོགས་ཡ་འདྲ་པོ་དང་། ཅིག་ད་ག་ནང་བཞིན་གྱི་ཅིག་མར་སློབ་ཁྲིད་བྱེད་ཡ་དང་། ཅིག་འགན་འཁུར་གྱི་ཐོག་ནས་ཅིག་ད་ཁམ་བུའི་ལག་སྟོང་ཁམ་བུ་ཡིན་ན་ཁམ་བུ་གི་དམིགས་བསལ་སློབ་སྦྱོང་། དེ་ནས་གཏོར་མ་དང་ཆུ་ཤིང་སྐོར་ཡིན་ན་དེ་གི་དམིགས་བསལ་གྱི་སློབ་སྦྱོང་། དེ་ནས་དབུ་མཛད་ཡིན་ན་དབུ་མཛད་ཀྱི་དམིགས་བསལ་གྱི་སློབ་སྦྱོང་ཟེར་ནས་ད་དེ་ཡོད་མ་རེད་བ། ཅིག་འཛིན་གྲྭ་ཚོགས་ཡ་ཟེར་དམིགས་བསལ་འཛིན་གྲྭ་ཟེར་ནས་ད་ཚོགས་ཡ་མེད་པ་རེད། ད་ཚོགས་ཡ་མེད་པ་ཡིན་ན་ཡང་ཅིག་ཚོགས་པ་དེ་ཚོ་ཐོག་ལ་འཐུས་ཤོར་མེད་པ་ཐོག་ནས་ཅིག་རང་རང་སོ་སོ་གི་ཁམ་བུའི་ལག་སྟོང་ཡིན་ན་རེད། དབུ་མཛད་ཀྱི་འདོན་པ་འདོན་སྟངས་ཡིན་ན་རེད། མཆོད་དཔོན་གྱི་ཕྱག་ལས་ད་དེ་ཚོ་ཐམས་ཅད་ད་འཐུས་ཤོར་མེད་པ་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་འདུག་དེ་ད་དེ་གི་འགྲིག་གི་འདུག་བསམ་པ་ཅིག་གི་བསམ་བློ་དེ་འདྲ་ཞིག་སླེབས་སོང་། ད་རྩ་བའི་སྒྲིག་གཞི་གི་ཐོག་ལ་ཅིག་བསྒྱུར་བཅོས་མང་པོ་གཏང་དགོས་ཡ་དང་། ཅིག་དེ་ཚོའི་ཐོག་ལ་གནས་བབ་དེ་ལ་ཏོག་ཙམ་དཀའ་ལས་ཡོད་རེད། མར་བསྒྱུར་བཅོས་གཏང་མཁན་ངོས་ནས་མར་ཅིག་བཀོད་འདོམས་བྱེད་དགོས་དུས་དཀའ་ལས་ཁག་པོ་ཡོད་རེད་ལ། བསྒྱུར་བཅོས་གཏང་ས་གི་དེ་ནི་གང་ཟག་སོ་སོ་ལ་ཡིན་ན་ཡང་ཅིག་སྒྲིག་ཁྲིམས་ཅིག་གི་རྣམ་པ་ཅིག་མ་གཏོགས་ཡང་དེ་སློབ་གཉེར་གྱི་རྣམ་པ་ཅིག་ལ་ངོས་འཛིན་བྱེད་ཐུབ་མཁན་ཁག་པོ་ཡོད་རེད། ད་ཡང་སྒྲིག་ཁྲིམས་གསར་པ་ཅིག་བཟོས་སོང་ཨ་བསམ་བསམ་འདྲ་པོ། ཡང་འདི་ཡང་ཅིག་འགན་འཁུར་གསར་པ་ཅིག་སྤྲད་སོང་ཨ་བསམ་བསམ་འདྲ་པོ་ཅིག་མ་གཏོགས། ཡང་འདི་སོ་སོ་གི་སློབ་གཉེར་ཡིན། སློབ་སྦྱོང་རེད། ཆེད་དུ་ཅིག་དགོས་མཁོ་ཅན་ཞིག་རེད་བསམ་པའི་བསམ་བློ་བཏང་མཁན་དེ་ཉུང་ཉུང་རེད་བ། དེ་འདྲ་ཡིན་དུས་ད་ཅིག་ཨ་ཉོག་ཆུང་ཆུང་ཡིན་ན་ནི་སྐད་ཆ་ལོགས་ཀ་རེད། དེ་ནི་ལོ་ཡར་སླེབས་ཚར་བ་རེད། རྒན་པ་ཅན་ཅན་རེད། རྒན་རིམ་ཡིན་དུས་ཙམ་པ་ལ་ཅིག་གང་ཅིའི་ཐད་ནས་བསམ་བློ་གི་གནས་སྟངས་འགྱུར་བ་བཏང་ཡ་རེད། ད་ག་ནང་བཞིན་གྱི་སྒྲིག་གཞི་གཏན་འབེབས་ཀྱི་ཐོག་ལ་འགྱུར་བ་མང་པོ་ཞིག་བཏང་བསྡད་པ་ཡིན་ན། ད་ང་ཚོས་ལབ་ཡ་ལ་དེང་སང་དུས་ཚོད་དེང་སང་དུས་ཚོད་ཟེར་གྱི་ཡོད་རེད། ད་དུས་ཚོད་ད་ཁོ་དམིགས་བསལ་གང་ཡང་མ་རེད། དེ་ཡིན་ན་ཡང་མིའི་བསམ་བློ་དང་ཀུན་སློང་ཅིག་གི་འདུ་ཤེས་དེ་ཚོའི་ཐོག་ལ་ཡ་ཅིག་གི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འགྲོ་བ་ཡིན་དུས་སྔ་མོ་སྔ་མོ་གཅིག་བྱེད་ཀྱི་ཡོད་རེད། སྔ་མོ་སྔ་མོ་ལུགས་སྲོལ་འདི་འདྲ་ཅིག་ཡོད་རེད། སྔོན་མ་སྔོན་མ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་གི་ལུང་མང་པོ་ཅིག་དྲངས་ནས་དེའི་དགོས་པ་རྒྱུ་མཚན་དང་དེ་གི་རྒྱབ་ཁུངས་མང་པོ་ཅིག་བཤད་བསྡད་ན། དེ་ཡི་ནུས་པ་སླེབས་ཐུབ་ཀྱི་མི་འདུག་བ། ད་འོ་ན་ཡག་ཤོས་དེ་ག་རེ་ཟེར་ན། སོ་སོ་གི་བསམ་བློ་བཏང་བྱས་ནས་ད་ང་སློབ་སྦྱོང་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་ང་གཅིག་གི་དཔེར་ན་ཌཱ་རུ་དྲིལ་བུ་དཀྲོལ་སྟངས་ཚུན་ཆོད་ལ་ང་འདི་འདྲའི་སློབ་སྦྱོང་བྱེད་དགོས་ཀྱི་འདུག་རྔ་རྡུང་ཡ་ཅིག་ཡིན་ན་ཡང་རྔ་རྡུང་སྟངས་དེ་ལས་སླ་པོ་རེད་ཟེར་ནས་བཞག་བཞག་པ་མ་ཡིན་པ། ཅིག་ང་ཚོ་གཏེར་གསར་ཡིན་ན་གཏེར་གསར་གྱི་རྔ་རྡུང་སྟངས་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་གསར་མ་ཡིན་ན་གསར་མའི་གི་རྔ་རྡུང་སྟངས་ཡོད་རེད། རྙིང་མ་ཡིན་ན་རྙིང་མའི་རྡུང་སྟངས་ཡོད་རེད། ད་དེ་ཚོ་འདྲ་ང་སློབ་སྦྱོང་བྱེད་དགོས་འདུག་བསམ་པའི་གི་རང་རང་སོ་སོ་གི་ཅིག་གི་བསམ་བློ་ནང་ལོགས་ལ་ཡ་ཤུགས་རྒྱབ་བྱས་ནས་སློབ་སྦྱོང་བྱེད་ཡ་དང་། དེ་ནི་ཅིག་གི་ད་ཁམ་བུའི་ལག་སྟོང་ག་རེ་ཡིན་ན་ཡང་ཅིག་གི་ཚོགས་པ་ཅིག་ཚོགས་པའི་གཞུག་གུ་དེ་ལ་འགོ་རྡོ་རྗེ་སློབ་དཔོན་ནས་བཟུང་སྟེ་རྔ་རྡུང་ཡན་ཆད་ལ་ཡ་རང་རང་སོ་སོ་ལ་ལས་ཀ་རེ་རེ་ཡོད་རེད། དེ་ཚོ་ཐམས་ཅད་དེ་ཅིག་དགོས་ཀྱི་འདུག་བསམ། སྔོན་མ་ད་ངས་ཚར་ཁ་ཤས་ཞུས་པ་ཡིན། ང་ཚོ་མཐོང་བ་བརྒྱུད་པ་ཟེར་ཡ་དེ་སྔོན་མ་རུམ་བཏེག་ལ་དེ་འདྲ་རེད། དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཆུང་ཆུང་སྐབས་སུ་ད་ཅིག་གི་དགེ་རྒན་ཁོང་རྣམ་པ་ཚོ་དབུ་ཅན་དབུ་མཛད་མང་པོ་ཞིག་བསྟེན་པ་རེད། བསྟེན་པ་རེད། དེ་ནས་དེ་མ་གཏོགས་དམིགས་བསལ་ཟུར་དུ་རྒྱ་གླིང་བཏང་ཟེར་དུས་ང་ཚོ་རྒྱ་གླིང་བཏང་མཁན་གྱི་གྲས་ལ་སླེབས་ཀྱི་ཡོད་མ་རེད་པ། ང་ཚོ་རྒྱ་གླིང་བཏང་ཡག་དང་རྐང་གླིང་བཏང་ཡག་རག་དུང་བཏང་ཡག་ལ་སོགས་པ་དེ་ཚོ་གི་འགན་ཁུར་ཡོད་མ་རེད་ལ། གོ་སྐབས་ཟེར་གང་ཡོད་མ་རེད། དེ་ཡིན་ན་ཡང་ད་ཚོགས་པ་གཅིག་གི་ནང་ལོགས་ལ་ཡང་གཅིག་སྒྲུབ་མཆོད་ཡིན་ན་རེད། གཅིག་ཚོགས་ཡོང་དུས་གཅིག་གི་དབུ་མཛད་དགེ་རྒན་ཁོ་རང་གིས་དེ་ད་གཏོར་མ་ག་རེ་གཡུག་སོང་། རྒྱ་གླིང་བཏང་དུས་དམར་གཏོར་གཡུག་གི་འདུག་དང་དཀར་གཏོར་གཡུག་གི་འདུག་ད་ངས་མཚན་གཞི་བཞག་གི་ཡོད། ད་དཔེ། རྒྱ་གླིང་བཏང་དུས་རྐང་གླིང་བཏང་ན་དམར་གཏོར་གཡུག་གི་འདུག་དང་དཀར་གཏོར་གཡུག་གི་འདུག་རྒྱ་གླིང་བཏང་དུས་དཀར་གཏོར་གཡུག་གི་འདུག་དང་དམར་གཏོར་གཡུག་གི་འདུག་དེའི་ཚུན་ཆད་ལ་དྲི་བ་བཏང་བསྡད་ཡོད་རེད་བ། ད་དེ་དྲི་བ་བཏང་སྡོད་དུས་སོ་སོ་ཡང་ཅིག་དེ་གི་སློབ་གཉེར་ཡིན་བསམ་པའི་བསམ་བློ་བཏང་ཡོང་དུས་ཅིག་ཕྱོགས་གཅིག་ནས་དགེ་རྒན་གྱིས་ད་དོན་དུ་བཀའ་འདྲི་གནང་ཡོང་ན་ལན་རྒྱག་མེད་ན་ཡག་པོ་མི་འདུག་བསམ་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད་དེ། གཉིས་པ་ཐོག་ལ་ཡང་གོམས་པ་དེ་གོམས་གཤིས་དེ་གོ་དེའི་ཐོག་ལ་སླེབས་ཡོང་དུས་ཅིག་ཡང་ཅིག་དེང་སང་སྐད་དེ་མ་སོང་ན་ཅིག་ལྟ་འདོད་ཤེས་འདོད་རིག་འདོད་ཅིག་ཡོད་པ་ཡིན་དུས་ཅིག་ལམ་སང་གཏོར་མ་ག་རེ་གཡུག་གི་འདུག་ལྟ་དུས་འོ་དེ་དཀར་གཏོར་རེད་ཤག་རྒྱ་གླིང་བཏང་དུས་དཀར་གཏོར་གཡུག་གི་འདུག་རྐང་གླིང་བཏང་དུས་དམར་གཏོར་གཡུག་གི་འདུག་བསམ་པའི་བསམ་བློ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་བག་ཆགས་སླེབས་འགྲོ་གི་ཡོད་རེད་བ། དེ་སླེབས་འགྲོ་དུས་ད་དེའི་གོང་དེ་གསར་མ་རྙིང་མ་ཆ་ཚང་ཕར་བཀབ་འགྲོ་དུས་འགྲོ་སྟངས་གཅིག་པ་ཡིན་པ་ཅིག་མཐོང་ཡོང་དུས་དེ་ལ་མཐོང་བ་བརྒྱུད་པ་སླེབས་ཀྱི་འདུག་བ། འོ་དེ་འདྲ་རེད་བ། དེ་ལ་ཡང་ར་དུང་དེ་དཔེར་ན་རོལ་མོ་རྡུང་གི་འདུག་ན་སིལ་སྙན་རྡུང་གི་འདུག་ཟེར་ལྟ་ཡོད། དེ་ལ་རོལ་མོ་རྡུང་གི་འདུག་ཟེར་ལྟ་ཡོང་དུས་འོ་དེ་རོལ་མོ་རེད་འདུག་བསམ་པའི་གི་བག་ཆགས་ཤིག་སེམས་ལ་སླེབས་ཡོང་དུས་དེ་གོམས་འགྲོ་དུས་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་གྱི་ཡོད་རེད། ད་མཐོང་བ་བརྒྱུད་ཟེར་དེ་རེད་བ། མཐོང་ཟེར་དུས་ད་ཡང་ལྟ་གི་ཡོད་རེད་བ། དབུ་མཛད་ཀྱིས་ག་འདྲ་ཞིག་བྱེད་ཀྱི་འདུག་རྒྱ་གླིང་ག་འདྲ་ཞིག་བཏང་གི་འདུག་ར་དུང་ག་རེ་བཏང་གི་འདུག་དེ་སྐབས་ད་ལ་རྐང་གླིང་ག་རེ་བཏང་གི་འདུག་རྐང་གླིང་གསུམ་པོའི་རེད་འདུག་དང་བཞི་པོའི་རེད་འདུག་དེ་ལ་ཤུགས་བཏང་གི་འདུག་མི་འདུག་ད་དེ་འདྲ་བཏང་ནས་ཇུས་གཏོགས་བྱས། ད་དེང་སང་སྐད་དུ་མ་སོང་ན་ཇུས་གཏོགས་བྱས་ནས་དེ་ཇུས་གཏོགས་བྱས་ཡོང་དུས་དེ་གི་བག་ཆགས་དེ་སླེབས་ཡོང་དུས་ད་ལྟ་ང་ཚོ་གི་ཅིག་ག་ལ་གང་འཚམ་ཅིག་ད་དཔེ་མེད་གང་ཡོད་མ་རེད་དེ། ག་ལ་གང་འཚམ་ཅིག་བཤད་བསྡད་ཡ་དེ་མཐོང་བ་བརྒྱུད་པའི་གི་ཐོག་ནས་སྔོན་མ་སློབ་སྦྱོང་ལ་དོ་སྣང་སྤྲད་བྱས་ནས་ཚོགས་པ་ཚོགས་པའི་སྐབས་སུ་ལ་དོ་སྣང་སྤྲད་པ་མ་གཏོགས་ཤག་ལ་དམིགས་བསལ་སོ་སོ་སྦྱོང་བརྡར་བྱས་བཞག་པ་གང་ཡང་ཡོད་མ་རེད། ད་ཚོགས་པ་ཚོགས་པའི་སྐབས་སུ་ལ་འདུག་སེ་མིག་གིས་ཡར་བལྟས་བྱས་ནས་མཆོད་དཔོན་ག་རེ་བྱེད་ཀྱི་འདུག་དེ་ལ་ཆབ་ག་རེ་རྒྱག་གི་འདུག་ཆུ་ཆབ་རེད་འདུག་དང་བདུད་རྩིའི་ཆབ་རེད་འདུག་དེ་ནས་བདུད་རྩི་བྲན་གྱི་འདུག་དང་རཀ་ཏ་བྲན་གྱི་འདུག་ད་དེ་འདྲ་ཞིག་ཇུས་གཏོགས་བྱས་ནས་ལྟ་བསྡད་པ་རེད་བ། དེ་ལྟ་བསྡད་དུས་དེ་གོམས་ཡོང་དུས་འོ་ད་དེ་འདྲ་རེད་ཟེར་བ་དེ་ད་མཐོང་བ་བརྒྱུད་པའི་ཕྱག་ལེན་ཤེས་སོང་རེད། ད་མཐོང་བ་བརྒྱུད་པ་ཟེར་དེ་རེད་བ། མཐོང་ནས་མར་བརྒྱུད་ཡོང་བ་དེ། ད་དེ་འདྲ་ཡིན་དུས་ང་ཚོ་དེ་འདྲ་ཅིག་སྦྱོང་བརྡར་བྱས་དོ་སྣང་སྤྲད་བཞག་ན། དེ་ནས་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། དེ་དམིགས་བསལ་ཟུར་དུ་ད་དབུ་མཛད་ཅིག་གི་རྩ་ལ་དཔེ་ཆ་ཞིག་འཁྱེར་ནས་དེ་ལ་ག་འདྲ་རེད། 3000 རེད། 4000 རེད། ག་རེ་རེད། 9000 རེད། ག་རེ་ཟེར་ནས་འདྲི་མ་དགོས་པ་བྱས། དེ་སོ་སོའི་ཚོགས་པ་ནང་ལ་དོ་སྣང་སྤྲད་ཡོང་དུས་ཅིག་གི་ཁྱབ་ཁོངས་དེ་མ་སོང་ན་རྒྱ་ཆེན་པོ་ཅིག་ཆགས་འགྲོ་དུས་ཐུང་ཐུང་ཅིག་གི་ནང་ལ་མང་པོ་ཅིག་ཤེས་འགྲོ་ཡག་གི་གོ་སྐབས་ཡོད་རེད་བ། ད་ཟུར་དུ་ཅིག་གི་དགེ་རྒན་ཅིག་གི་རྩ་འཚོལ་བྱས་ནས་ད་དགེ་རྒན་ཟེར་མ་རེད། གང་ལྟར་ང་དབུ་མཛད་ཅིག་གི་རྩ་ལ་ཡ་སྦྱང་བརྡར་བྱེད་གར་འགྲོ་གི་ཡིན་ཟེར་ན་དེ་ཡང་དེ་ཁྱབ་ཁོངས་དེ་ཆུང་ཆུང་ཆགས་འགྲོ་གི་ཡོད་རེད། ཅིག་གི་མང་པོ་ཅིག་ཤེས་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ཅིག་གི་ཁོ་ར་ཁྱབ་ཚད་དེ་ག་ཚོད་མཐོ་བ་ཡོད་ན་དེ་ཡིན་དུས་དེ་ཚང་མས་གི་ཅིག་གི་ད་རྒན་གཞོན་བར་མ་ཚང་མས་གི་དོ་སྣང་ད་ལྟ་བར་དུ་གནང་གནང་བསྡད་པ་རེད་ལ། ད་རུང་ཡང་མུ་མཐུད་ནས་འཐུས་ཤོར་མེད་པ་ཅིག་ད་དེང་སང་མང་པོ་ཅིག་གིས་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་དེ་ལ་ཕན་ཐོགས་ཞེ་དྲག་གང་ཡོད་མ་རེད། དགོས་པ་ཟེར་གང་ཡོད་མ་རེད། དེའི་རྩ་ནས་དཔེ་ཆ་ལྟ་དགོས་རེད། དེ་ནས་གཞུང་དཔེ་ཆ་ལྟ་དགོས་རེད། རིག་གནས་ལྟ་དགོས་རེད་ཟེར་ནས་ཡང་དེ་འདྲ་ལབ་མཁན་ཡོད་རེད། དེ་ཚོ་ཡང་དེ་ག་ཚོད་རེད། དགོས་པ་ཟེར་གང་ཡོད་མ་རེད། ད་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་ཡ་དེ་སྔོན་མ་ནས་བྱས་ནས་ཁོ་རང་ད་ལྟ་བར་དུ་ལ་ཁོ་བརྒྱུད་པ་དེ་གནས་བསྡད་པ་རེད། རེད་འདུག་བ། འཕྲོ་བརླག་བཏང་བཞག་པ་ཡིན་ན་ཁོ་ལམ་སང་རེད། ཁོ་སྒོ་བརྒྱབ་བཞག་ན་ད་ག་རེད་བ། དཔེར་ན་དེ་རེད་བ། དཔེར་ན་ང་འདྲ་བོ་ཞིག་ད་དེ་རིང་སོང་སྟེ་ཚོགས་པ་ཚོགས་ཡ་མེད་ཟེར་ཡང་དེ་ད་ག་རེད། ཁོ་སྐད་ཆ་གཅིག་གིས་ཐག་ཆོད་ཀྱི་འདུག་བ། དེ་ཞེ་དྲག་དེ་ལ་ཡ་ཚོགས་འདུ་ཚོགས་དེ་ནི་གྲོས་བྱེད་གང་མང་པོ་བྱེད་དགོས་ཡ་གང་མི་འདུག་བ། དེ་རིང་སོང་སྟེ་ལ་འདུ་ཁང་སྒོ་བརྒྱབ་ཤོག་ར་དུང་དེ་ཚོ་བཙོང་ཤོག་རྒྱ་གླིང་བཙོང་ཤོག་རོལ་མོ་དེ་ཚོ་ཕར་བཙོང་ཤོག་ད་ལས་ཀ་གང་མེད་ཟེར་ན་དེ་ད་ག་རེད། ཐག་ཆོད་ཚར་བ་རེད་བ། དེ་ལ་ངོ་ལོག་ཕལ་ཆེར་རྒྱག་གི་མ་རེད། འགྲིག་གི་འདུག་བསམ་བསམ་འདྲ་བོ་བསམ་བློ་འཁོར་མཁན་མང་པོ་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ཁོ་འཐུས་ཤོར་འགྲོ་ཡ་ལས་སླ་པོ་རེད། ད་ཡིན་ན་ཡང་ཡར་རྒྱས་བཏང་ཡ་ནི་ང་ཚོ་ཁག་པོ་འདུག་བ། ཡར་རྒྱས་བཏང་ཡ་ཁག་པོ་རེད། དེ་འདྲ་ཡིན་དུས་དེ་ཚང་མས་གི་ད་ཅིག་གང་ལྟར་དགོན་པ་འདི་ནང་ལ་བསྡད་ཤུལ་རིང་ད་ལ། ཁོ་སྒྲིག་གཞི་འདི་ནང་ལ་ཡ་བསྡད་ཤུལ་རིང་དེ་ལ་ཁོ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནས་ཅིག་གི་ཞུ་མ་རུང་དེ་དགོན་པ་ནས་མར་ཐོན་སོང་ན་ཡང་གནས་ཚུལ་ལོགས་ཀ་རེད། ཁོ་འཇིག་རྟེན་འགྲོ་སྟངས་ཁོ་རང་ད་ག་རེད། ཅིག་ཁོ་དཀར་པོ་དཀར་པོ་རེད། ནག་པོ་ནག་པོ་རེད། དེ་ཁོ་ཅིག་གཙང་མ་གཙང་རྐྱང་རེད་བ། ད་ཡིན་ན་དགོན་པ་ཅིག་ནང་བསྡད་ཤུལ་རིང་དེ་ལ་ང་ཚོ་ཚོགས་སྒྲུབ་མཆོད་ཚོགས་དགོས་ཀྱི་ཡོད་རེད། དུས་མཆོད་ཚོགས་དགོས་ཀྱི་ཡོད་རེད། སྔ་དྲོ་སྒྲོལ་ཆོག་དེ་ཡང་ཅིག་གི་ད་ག་ཟེ་ཅིག་སྒྲིག་ཐོག་ནས་མ་འགྲོ་རང་འགྲོ་བསམ་བློ་བཏང་པ་མ་ཡིན་པ། འཕགས་མ་རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོ་ཡིན་ན་རེད། འཕགས་མ་རྗེ་བཙུན་སྒྲོལ་མ་ཡིན་ན་རེད། ད་ལྗང་གུ་དེ་ད་ལྟ་ང་ཚོ་སྒྲོལ་ལྗང་ཚོགས་བསྡད་ཡོད་རེད་བ། ཟབ་ཏིག་སྒྲོལ་མ། ད་དེ་ཚོ་ཚོགས་པའི་སྐབས་སུ་ཡིན་ན་ཅིག་རྐྱེན་བར་ཆད་སེལ་བ་ལ་ང་ཚོ་དགོས་ཀྱི་ཡོད་རེད། མ་ན་བར་ཤོག་མ་ཚ་བར་ཤོག་རྐྱེན་ངན་བར་ཆད་མ་ཡོང་བར་ཤོག་བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་ཡ་དེ་རྒྱག་གི་ཡོད་རེད། སོ་སོ་ཡིན་ན་ཡང་བྱ་བ་ལམ་འགྲོ་དགོས་ཀྱི་ཡོད་རེད། ལུས་ལ་ནད་མེད་པ་དགོས་ཀྱི་ཡོད་རེད། ཚེ་རིང་བ་དགོས་ཀྱི་ཡོད་རེད། བྱ་བ་ལམ་འགྲོ་དགོས་ཀྱི་ཡོད་རེད། སོ་སོ་ལ་འབྲེལ་བ་ཡོད་བསྡད་པའི་གི་ཕ་མ་སྤུན་ཀྱག་དགའ་པོ་ཉེ་པོ་སུ་ཡིན་ན་ཡང་ཚང་མ་ཡང་ཅིག་ཡག་པོ་ཡོང་བར་ཤོག་ཟེར་ཕ་གི་ལས་ཁུངས་ནང་འགྲོ་ནས་སྐྱབས་རྟེན་ཅིག་ཕུལ་ནས་སྒོར་མོ་500་ཕུལ་ན་རེད། 1000་ཕུལ་ན་རེད། ག་རེ་ཟེར་གྱི་འདུག་ཟེར་ན་ད་ན་བསྡད་ཡོད། ནད་ལས་གྲོལ་བ། བར་ཆད་ཡོང་གི་ཡོད། བར་ཆད་ལས་གྲོལ་བ། ཚོང་ལ་འགྲོ་གི་ཡོད། ཚོང་ལམ་ལ་འགྲོ་བ། ཨ་ནི་ཅིག་གྱོད་དང་ཁ་མཆུ་ཡོད། ཁ་མཆུ་དང་གྱོད་ཐར་བར་ཤོག་ཟེར། ད་ང་ཚོ་སྨོན་ལམ་རྒྱག་ཡ་དེ་རེད་བ། ད་རྒྱབ་ས་ཅིག་དགོས་ཀྱི་ཡོད་རེད། དེ་རྒྱབ་ས་ག་རེ་ཟེར་ན་ལས་ཁུངས་ནང་ལ་ཡང་བླ་མ་པ་སངས་ལ་རྒྱག་གི་ཡོད་མ་རེད་བ། དེ་ནི་བླ་མ་པ་སངས་རྒྱག་གི་ཡོད་མ་རེད། ཡིན་དུས་བླ་མ་པ་སངས་ད་ཞུ་བ་བྱེད་ཀྱི་ཡོད་རེད། དེ་བླ་མ་པ་སངས་འབྱོར་མཁན་ཅིག་སྤྲད་ཀྱི་རེད་བ། ད་ཡིན་ནའང་དེ་རྒྱག་ཡ་ངོ་མ་དེ་འདི་འདུ་ཁང་ནང་ལ་ཚོགས་དེ་ངས་དེ་ཚོ་སྤྲད་ཀྱི། ད་རྟག་པར་མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་མངོན་སུམ་དུ་བཞུགས་ཀྱི་འདུག་མི་འདུག་སོ་སོས་བསམ་བློ་བཏང་ཡ་རེད། སོ་སོས་བསམ་བློ་བཏང་མ་ཤེས་ན་མངོན་སུམ་དུ་བཞུགས་པ་ཟེར་ཉི་མ་ཉིན་གང་སྐད་རྒྱག་བསྡད་པ་ཡིན་ན་བཞུགས་ཡ་ཁག་པོ་རེད་བ། དེ་འདྲ་ཡིན་དུས་ད་གསོལ་བ་བཏབ་དགོས་ཀྱི་འདུག་བཏབ་པའི་ཡུལ་འཕགས་མ་རྗེ་བཙུན་སྒྲོལ་མ་ཡིན་པ་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་གསོལ་བ་བཏབ་དགོས་པའི་དོན་དག་འདི་ག་རེ་ཟེར་ན། རྐྱེན་ངན་བར་ཆད་ཞི་བ་དང་ཚེ་རིང་བ་དང་ནད་མེད་པ་བསམ་བློ་བཏང་གི་ཡོད་རེད་མ་གཏོགས། ང་མ་འོངས་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་འདི་ཁག་པོ་རེད་བ། ཉུང་ཉུང་རེད། ཞེ་དྲག་ཉུང་ཉུང་རེད། དེ་འདྲ་ཡིན་དུས་ཅིག་ད་སྒྲོལ་ཆོག་ནས་བཟུང་སྟེ་ཕྱི་དྲོ་ཡིན་ན་ཡང་གསོལ་ཁ་གསུང་གི་ཡོད་རེད། གསོལ་ཁ་དང་ཞིང་སྐྱོང་དེ་གསུང་གི་ཡོད་རེད། ད་དེ་ཚོ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཁོ་དགོན་པ་ཅིག་གི་སྒྲིག་གཞི་གཏན་འབེབས་ཀྱི་ཐོག་ནས་ཚོགས་པ་ཚོགས་བསྡད་པའི་གི་རྣམ་པ་དང་ངོ་བོ་དེ་མ་ཡིན་པ་ཅིག་འདི་ང་རང་ཚོ་འདི་ནང་ལ་བཞུགས་བསྡད་མཁན་གྱི་དགེ་འདུན་པ་རྣམ་པ་ཚོ་གཙོ་བོར་གྱུར་པའི་དེ་ནི་དེ་ན་ཐག་ཉེ་རིང་གི་འབྲེལ་ཐོགས་ཀྱི་གྱུར་པའི་འགྲོ་བ་སེམས་ཅན་ཐམས་ཅད་ཟེར་ང་ཚོ་དུས་རྒྱུན་ཁ་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཐམས་ཅད་ལ་ཡང་ཅིག་གི་བདེ་སྐྱིད་ཡོང་བ། ནད་མེད་པ། བར་ཆད་སེལ་བ། དེ་ནས་ཅིག་དེ་འདྲ་གི་ད་ཅིག་སྨོན་ལམ་རྒྱག་ཡག་གི་དོན་དག་མང་པོ་ཞིག་ཡོད་རེད། དེ་སོ་སོ་ག་རེ་གདམ་ག་རྒྱག་གི་ཡོད་ན་གང་ལྟར་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐམས་ཅད་ད་དེ་ནས་ཆོག་སྒྲུབ་མཆོད་ཡིན་ན་ཡང་ད་ཅིག་གི་མར་ལུགས་ཀྱི་བརྒྱུད་འདེབས། འདེབས་ཆོག་ཡིན་ན་རེད། ཕག་མོ་ཡིན་ན་རེད། ད་ག་ནང་བཞིན་གྱི་ད་དགྱེས་པ་རྡོ་རྗེ་ལ་སོགས་པ་ང་ཚོ་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད། ད་ལྟ་ད་བལ་ཡུལ་ནང་ལོགས་ལ་ཕལ་ཆེར་དཀར་དགོན་ཅིག་ནང་ལ་ང་རང་ཚོ་འདིའི་དགོན་པ་ནང་ལོགས་ལ་ཡང་སྒྲུབ་མཆོད་ད་ཚོགས་ཡ་མང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། མི་གིས་ལབ་ཀྱི་ཡོད་རེད་ལ། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། རེད་འདུག་ག་ད་ཡིན་ན་དེ་ག་ཚ་འཕྲལ་སེལ་འདྲ་བོ་བྱས་ནས་ཚོགས་འདི་བསྡད་པ་ཡིན་ན་ཅིག་གི་དབུ་རྡོ་རྗེ་སློབ་དཔོན་ནས་བཟུང་སྟེ་ཚང་མ་དེ་ཅིག་དགོངས་པ་ཡག་པོ་ཅིག་བཞེས་མ་ཐུབ་ན་ཡང་དེ་ཙམ་ནུས་པ་ཐོན་གྱི་མི་འདུག་ག་དེ་འདྲ་ཡིན་དུས་ད་མགོ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་དངོས་གཞི་ཅིག་གི་ལྷ་གི་བསྐྱེད་རིམ་ནས་བྱས་ནས་དམིགས་པ་བྱས། ད་དེ་ནས་མར་བྱས་ནས་ཅིག་ཉི་མ་གཅིག་གི་ཆོ་ག་ག་རེ་གསུང་གི་ཡོད་པ་དེ་ནང་ལོགས་ལ་ཡ་ཐོག་མཐའ་བར་གསུམ་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་དགོངས་པ་བཞེས་ཐུབ་ན། དེ་ནས་ཚེ་འདི་ལ་ཡིན་ན་ཡང་ལྷ་སྒྲུབ་པའི་གི་ཕན་ཡོན་ཡོད་པ། ཚེ་ཕྱི་མ་ལ་ཡིན་ན་ཡང་ལྷ་དེ་དང་དེ་ཡི་གི་དེ་ནས་ཅིག་གི་དཀྱིལ་འཁོར་ལ་ཡ་སངས་རྒྱས་ཡག་གི་རྒྱུ་མཚན་མང་པོ་ཅིག་ལྷ་ཡི་རྣམ་གཞག་ཉམས་ལེན་ནང་ལ་བཤད་བསྡད་ཡོད་རེད། དེ་ཚོ་འདྲ་ད་ང་ཚོའི་ལག་ལེན་ལ་བཀལ་མ་ཐུབ་ན་དཔེ་ཆ་ནང་ལ་ཡོད་རེད། ཁྲིད་ཡིག་ནང་ལ་ཡོད་རེད་ཟེར་བཞག་བཞག་པས་འགྲིག་གི་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་ང་ཚོ་ད་བཟང་པོའི་ཕྱོགས་ཀྱི་ཡོན་ཏན་ག་རེ་ཡིན་ན་ཡང་ཅིག་སྔར་མ་ཤེས་པ་དེ་ཤེས་ཡག་གི་ཐབས་ཤེས་བྱེད་ཡག་ཤེས་ཟིན་པ་དེ་ཚོ་འདྲ་དེ་གོང་འཕེལ་བཏང་ཡག་དེ་སོ་སོའི་འགན་ཁུར་རེད་མ་གཏོགས་མི་གཅིག་གིས་ཡིན་ན་མ་ཅིག་བཀའ་བཏང་བྱས་ནས་དེ་དགོས་རེད་ད། བསམ་བློ་དེ་འདྲ་བཏང་དགོས་རེད་ད། དམིགས་པ་དེ་འདྲ་སྒོམ་དགོས་རེད་ཟེར་ན་དེ་ཁུངས་འཁྱོལ་ཡག་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་མང་ཆེ་བ་བསམ་བློ་བཏང་ཤེས་མཁན་ཤ་སྟག་རེད། དེ་འདྲ་ཡིན་དུས་ཅིག་གི་བསམ་བློ་དཔེ་ཆ་ཤེས་མཁན་དང་མ་ཤེས་མཁན་ཟེར་གི་སྐད་ཆ་གང་ཡང་ཡོད་མ་རེད། ཅིག་དེའི་གནད་འགག་དེ་ལ་ཐུག་ཡོད་མ་རེད། ད་བསམ་བློ་བཏང་ཤེས་མ་ཤེས་ལ་བསམ་བློ་བཏང་པ་རེད། བསམ་བློ་བཏང་ཤེས་མ་ཤེས་ཡོད་མ་རེད། བསམ་བློ་བཏང་མ་བཏང་ལ་རག་ལས་ཀྱི་ཡོད་རེད། ད་བསམ་བློ་བཏང་ཡག་ལ་ཡང་འབད་རྩོལ་བྱས་པ་ཡིན་ན་བསམ་བློ་བཏང་ཤེས་པ་ཆགས་ཀྱི་རེད། ད་བསམ་བློ་བཏང་ཡག་ལ་དོ་ཁུར་གང་ཡང་མེད་པར་སྣང་མེད་བཞག་བཞག་ན་དེ་ཁོ་སྔོན་མ་ཡང་ད་ག་རེད། ད་ལྟ་ཡང་ད་ག་རེད། མ་འོངས་པ་ལ་འདྲ་ཅིག་ལྷག་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ཅིག་ད་མི་གཅིག་ཤི་སོང་པ་ཡིན་ན་ང་ཚོ་འདི་དགོན་པ་ལ་ཡང་དགེ་འདུན་པ་རྣམ་པ་ཚོ་ཕེབས་རོགས་ཞེས་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་འདི་ད་ལྟ་འདི་ད་གུ་རུ་ལྷ་ཁང་ནང་ལོགས་ལ་ཡང་རྟག་པར་ཅིག་གསུང་བསྡད་ཡོད་རེད་བ། དེ་ཚོ་དེ་ཡང་ཅིག་གི་འཕྲལ་སེལ་འདྲ་པོ་ཅིག་མིན་ན་ཡང་དཔེ་ཆ་ལྐོག་འགྲོ་འགྲོ་བྱས་རེད་བ། དེ་ནས་རྔ་རྡུང་འགྲོ་འགྲོ་དང་རྐང་གླིང་བཏང་འགྲོ་འགྲོ་བྱས་པ་མ་ཡིན་པ་བྱས་དེ་ལ་ཏོག་ཙམ་ཅིག་བསམ་བློ་བཏང་སྟངས་ནས་བཟུང་སྟེ་ང་ཚོ་ཅིག་གི་རེད་བ། ཆེ་ཡག་གི་ཆུང་ང་ལ་མ་བསླབ་བྱས་ནས་ང་ཚོ་སྐྱབས་འགྲོ་དགོས་ཀྱི་འདུག་སེམས་བསྐྱེད་དགོས་ཀྱི་འདུག་བསམ་བློ་བཏང་སྟངས་མ་ནོར་བ་ཞིག་དགོས་ཀྱི་འདུག་རྗེས་བསྔོ་བ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཟེར་ནས་ཡིན་ནའང་དེ་ནི་སྦྱིན་པའི་བདག་པོ་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ། ཤི་གསོན་སུ་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་རེད་བ། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་འགྲོ་སྟངས་གཅིག་དེ་ག་རེ་ཟེར་ན། དཔེར་ན་སྒྲུབ་མཆོད་འདྲ་པོ་ཚོགས་པ་ཡིན་ན་ག་ལེ་ཅིག་འདོན་པ་གསུང་གི་ཡོད་རེད་བ། དེ་ནས་དགོང་དག་ཆུ་ཚོད་5་པ་ཡོལ་ཚར་སོང་ན་ད་གསོལ་ཁ་སླེབས་པའི་སྐབས་སུ་དེ་རྟ་རྒྱུག་རེད། རེད་འདུག་བ། ཧའི་སི་པིཌ་དེ་རེད་འགྲོ་གི་འདུག་བ། ཁ་སང་ཉི་མ་གཅིག་ལ་གཅིག་གསུང་གི་འདུག་ན་ངས་རྗེས་ཟིན་གྱི་མི་འདུག་ཐོག་ཁ་ལ་ཅན་རྗེས་ཟློས་བྱས་པ་ཡིན་ཏེ་རེ་བ་མི་འདུག་ཡང་ཁོང་རྣམ་པ་ཚོ་ད་དཔེ་གང་ཡིན་དེ་ཡིན་མ་རེད་པར་ཟེར་གཅིག་འདོན་རོགས། གསུང་དུང་དེ་ཚོ་ག་འདྲ་བརྡུངས་སོང་ཧ་གོ་མི་འདུག་ཏིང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 ་ཚ་ཚ་འདུག་ཆབ་གསང་ཞིག་བཏང་། ང་རང་དེ་མཆོད་པ་དེ་གཙང་མ་བཟོས་པའི་སྐབས་སུ་ནི་དཀྱིལ་འཁོར་ཤ་ཡང་འདོན་ཚར་འདུག་ཚར་ཚར་འདུག་འོ་དེ་ནས་དེ་ཐུགས་ཁག་དང་མི་འདུག་ད་ག་རེ་ཟེར་དུས་ཚོད་མང་པོ་ཅིག་སྒྲུབ་མཆོད་ལ་སྐྱེལ་ཚར་དུས་དེ་ཡིན་ན་ཡང་ཡང་ཏོག་ཙམ་བསམ་བློ་ཞིག་བཏང་ན་ཅིག་གསོལ་ཁ་དེ་ལ་བརྙས་བཅོས་བྱས་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། ང་ཚོ་དེ་རིང་ཉིན་གང་འདོན་པ་འདོན་པ་ཡིན། དཀའ་ལས་ཞེ་པོ་བརྒྱབ་པ་ཡིན། ཆོས་ད་ཉི་མ་རྟག་པར་འདོན་དགོས་ཀྱི་རེད། དེ་ཡིན་དུས་དཀའ་ལས་འདུག་དེ་ཡིན་དུས་ད་ནི་མགྱོགས་པོ་འདོན་བཞག་ཡིན་ཟེར་བའི་བཟོ་འདྲ་ཆགས་འགྲོ་དུས། བེར་ནག་ཅན་དང་ཞིང་སྐྱོང་ལ་ཏོག་ཙམ་ཅིག་སྣང་ཆུང་བྱེད་པའི་བཟོ་འདྲ་ཆགས་འགྲོ་དུས། ཡང་རྐྱེན་ངན་བར་ཆད་སེལ་སར་སླེབས་དུས་སྐད་རྒྱག་དགོས་ཀྱི་འདུག་བ། དེ་ཡང་ཏོག་ཙམ་ཅིག་འགྲིག་གི་མི་འདུག་དེ་ཡིན་དུས་དེ་འདྲའི་སྙོམས་པོ་ཅིག་གསུངས་ན་ཡག་པོ་ཡོད་ས་རེད་བསམ། ད་དེ་གི་ཞེ་དྲག་བྱེད་པ་འགྲོ་གི་མ་རེད། སྐར་མ་50་སྐར་མ་40་ཙམ་བྱེད་པ་འགྲོ་ཨེ་ཡོང་བ་རེད་བ། དེ་ཡིན་དུས་ཅིག་དུས་རྒྱུན་སྒྲུབ་མཆོད་གསུངས་པ་ལས་ཏོག་ཙམ་ཅིག་མགྱོགས་ཙམ་བྱས། ཡིན་ན་ཡང་ཁ་སང་མགྱོགས་པོ་དེ་ཙམ་མ་ཡིན་པ་དེ་ལས་ཏོག་ཙམ་བྱས། འོ་དེ་འདྲའི་རིང་པོ་ཞིག་གནང་བཞག་ཡིན་ན་འདྲ་ཆགས་པོ་འདུག་བ། དེ་མིན་ན་ཕྱི་ལོགས་མི་གཅིག་ཉན་བསྡད་པའི་སྐབས་ད་ཡིན་ན་བྲེལ་བ་ཕོག་སོང་ག་ཡིན་ན་བསམ་བསམ་འདྲ་བོ་ཡོང་གི་འདུག་བ། ག་པར་འདྲ་ཞིག་འགྲོ་དགོས་ཀྱི་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་ཏོག་ཙམ་ཅིག་མ་འོས་པ་དང་མ་གུས་པ་ཆགས་ས་རེད་བསམ་པའི་ང་རང་བསམ་བློ་ཅིག་འཁོར་སོང་དེ་སྐབས་ལ། འོ་དེ་འདྲ་ཡིན་དུས་དེ་ལ་ཏོག་ཙམ་ཅིག་དགོངས་པ་བཞེས་བཞག་འདི་ཁྱད་པར་ཞེ་དྲག་འགྲོ་གི་མ་རེད་ལ། ད་ལྟ་མཚན་མཚན་གང་གསུང་དགོས་ན་གནས་ཚུལ་ལོགས་ཀ་རེད་བ། དེ་ནི་མ་རེད། ཁོ་རིང་ན་ཆུ་ཚོད་1། བཏུང་ན་ཆུ་ཚོད་ཕྱེད་ཀ་རེད། ད་དེ་འདྲ་ཅིག་མ་གཏོགས་ཁྱད་པར་འགྲོ་གི་མི་འདུག་བ། དེ་ནི་རྔ་རྡུང་མཁན་དེ་ཚོ་དཔེ་མཁས་པ་འདུག་བ། དེ་ཚོ་སྐབས་ལ་ག་ཡིན་དེ་ཡིན་མ་རེད་ལ། ཏིང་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 ཟེར་ཚོ་ཚང་མ་གྲ་འགྲིག་པོ་ཞེ་པོ་གཏོང་ཤེས་ཀྱི་འདུག་བ། དེ་བོ་རྡུང་དུ་ཡང་ཞེ་དྲག་མ་འགྲིག་དེ་ག་ས་ཞིག་རེད་ཀྱི་འདུག་བ། འོ་དེ་རེད། ད་དེ་ངས་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཞོར་ལ་རེད། ཅིག་ད་ལྟ་གོ་སྐབས་ཅིག་ཟིན་བྱས་ནས་ཡང་ཅིག་རྣམ་པ་ཚོ་ད་མང་ཆེ་བ་དེ་ཐུགས་ཁག་ཡོད་མ་རེད། ཅིག་ག་རེ་ཟེར་ན་ད་ཁྱེད་རང་ནས་ཚོགས་པ་ཚོགས་པ་མ་རེད། ཤེས་ཚུལ་བདེ་པོ་ཡོད་རེད་བསམ་ན་རེ་བ་ཡོད་རེད། ངས་ཡིན་ན་ཡང་ཅིག་ཉན་དུས་ཙམ་པ་ལ་བདེ་པོ་ཅིག་མི་འདུག་དེ་འདྲ་ཡིན་དུས་ཅིག་དེ་ལ་ཏོག་ཙམ་ཅིག་དོ་སྣང་ཞིག་གནང་བཞག་ན་ཡག་པོ་ཡོད་ས་རེད་ཟེར། ད་དེ་མིན་ཞུ་བ་གང་ཡང་མི་འདུག་ཕུན་སུམ་ཚོགས་པ་རེད། གང་མིན་ཚེ་ཡག་པོ་འདུག་གཅིག་གཉིས་པ་དེ་ལ་ག་རེ་ཞུ་ཡ་ཡོད་ཟེར་ན། སྔ་དྲོ་ཚོགས་པ་བཏང་ཡོད་འདུག་ད་ཁ་ང་རྡུང་གི་རེད་བ། དེ་བའི་སྐབས་སུ་རྣམ་པ་ཚོ་ཚང་མ་རུག་རུག་བྱས་མཉམ་དུ་ལ་ཡ་རུག་ཟེར་ནས་ཚོགས་གནང་ཐུབ་ན་ཡག་པོ་འདུག་བ། དེ་འདི་འདུ་ཁང་ནང་ནས་དབུ་མཛད་ཀྱི་འདོན་པ་དབུ་བཙུགས་ཚར། དེ་ཡིན་ན་ཁ་ཤས་མིན་ན་ཡང་དེ་ནས་གཅིག་ཚར་གཅིག་གཉིས་ཚར་གཅིག་གསུམ་ཚར་གཅིག་ད་འཛོམས་ཚར་སོང་ཟེར་བ་ཡང་ཕ་ནས་ཡང་ཨའུ་འདྲ་ཟེར་ཕ་ནས་ཡང་སླེབས་ཡོང་འདུག་བ། དེ་ཡིན་དུས་འདུ་ཁང་ནང་ལ་ཡ་གཅིག་ཁྱད་མཚར་ཞིག་འདུག་ལ། གཅིག་ག་ས་ག་ལ་རག་གི་རུག་གི་རེད་བརྗོད། ཆུ་ཚོད་ཕྱེད་ཀ་ཟེར་ན་ཡང་ཚང་མ་རུག་རུག་རེད་ཚར་བ་འདྲ་པོ་ཅིག་འོ་དེ་འདྲ་ཡིན་དུས་ཅིག་སྔོན་མ་ང་ཚོ་རུམ་བཏེག་ལ་ཆ་བཞག་པ་ཡིན་ན་མ་གཞི་སྤྱིར་བཏང་གི་དབུ་མཛད་ཏོག་ཙམ་མགྱོགས་འགྲོ་མེད་འགྲོ་བསམ་འདུག་སྔོན་མ་རུམ་བཏེག་ཡིན་ན་དབུ་མཛད་སྒུག་གི་རེད་ལ། གྲྭ་མང་སྒུག་གི་ཡོད་རེད། སྒུག་དེ་གྲྭ་པ་ཚང་མ་རུག་རུག་བྱས་ཏེ་གྲྭ་པ་ཡང་ལྷོད་ལྷོད་གང་ཡང་མ་རེད། ཁོ་ཏག་ཏག་སྒྲིག་ཅིག་གི་འོག་ནས་འཛོམས། དེ་འདུ་ཁང་སྒོམ་ཆོག་ལ་ཡ་ཚང་མ་འཛོམས་འཛོམས་སོང་ད་ནི་དུང་ཅིག་བཏང་ཡོང་དུས་སྒྲུབ་མཆོད་ཡིན་ན་དེ་འུ་ག་ལ་ཡང་འཛོམས་ནས་ཚོགས་ཀྱི་ཡོད་རེད་པ། དེ་ཡང་ཕྱི་ལོགས་མི་གི་སང་ཉིན་ཅིག་མཇལ་བའི་སྐབས་སུ་ལ་ཅིག་ལེན་པོ་རང་མེད་པ་འདྲ་པོ་ཅིག་ཅིག་ཡང་ཕྱོགས་གཅིག་ནས་འགྲིག་ཞེ་དྲག་མེད་པའི་བཟོ་འདྲ་ཅིག་ག་དུས་ཡོང་ནའང་འགྲིག་བསྡད་པའི་བཟོ་འདྲ་དེ་འདྲ་གི་མཐོང་སྣང་ཅིག་སླེབས་མི་ཡོང་བསམ་གྱི་འདུག་དེ་འདྲ་ཡིན་དུས་ཅིག་ད་ཁ་ང་ཅིག་ཏོག་ཙམ་རིང་ཙམ་བརྡུངས་ན་ཁ་ང་དེ་ཏོག་ཙམ་ཐུང་འགྲོ་ཡིན་ཟེར་བ། ཁ་ང་ང་ཚོ་དུས་རྒྱུན་ད་བདུན་བརྒྱད་དགུ་ཙམ་ཅིག་དེ་བཅད་བཞག་གི་འདུག་བ། ད་རུམ་བཏེག་ཡིན་ན་ནི་ཕལ་ཆེར་སྐར་མ་10་ཙམ་ཅིག་ཕལ་ཆེར་བརྡུངས་བསྡད་ཀྱི་རེད། ཡིན་ད་དེ་འདྲ་ཡིན་ན་ཚང་མ་རུག་རུག་གནང་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ཡང་ཏོག་ཙམ་ཞིག་དགོངས་པ་ཅིག་བཞེས། ད་དེ་ཚོ་གནས་ཚུལ་ཆེན་པོ་དེ་གང་ཡང་མ་རེད། དེ་ཡིན་ན་ཡང་ད་ཆེན་པོ་མ་རེད་ཟེར་བཞག་བཞག་ན་ཡང་ཏོག་ཙམ་འོས་པ་མི་འདུག་ཅིག་ཕྱི་ལོགས་མི་ནས་ཤེས་མཁན་མི་ཤེས་མཁན་དོན་གཏོང་མཁན་མ་གཏོང་མཁན་མང་པོ་ཅིག་སླེབས་ཡོང་གི་རེད། དེ་ཡིན་དུས་ཅིག་ཁ་ང་བརྡུངས་ཚར་དུས་ཚོགས་པ་ཚོགས་ཡོང་དུས་འགའ་ཤས་ཚོགས་འགའ་ཤས་ཕྱི་ལོགས་ནས་ཕེབས་དེ་འདྲ་བྱས་ནས་ཡང་ག་ལེ་ཡར་ཕེབས་དེ་ནས་ཅིག་དེ་འདྲ་གནང་དུས་ཁག་པོ་འདུག་བ། སྔོན་མ་ང་ཚོ་རུམ་བཏེག་འདྲ་བོ་ཡིན་ན་ཚོགས་རྗེས་ལྷག་ཚར་ན་ཆོས་སྒྲུབ་པ་གིས་ཡར་བསྡད་མ་བཟོད་བར་དུ་ལ་ཕྱག་དེ་མུ་མཐུད་ནས་འཚལ་དགོས་རེད། ད་དེ་ཁོ་ཉེས་པ་རེད། ཚོགས་ཞུགས་ལྷག་པའི་ཉེས་པ། ད་ང་ཚོ་དེ་ཡོད་མ་རེད་བ། དེ་འདྲ་ལ་བརྟེན་ནས་ཡང་ཏོག་ཙམ་འཐུས་ཤོར་འགྲོ་སྲིད་ཡོད་རེད། ཡིན་ན་ད་དགོངས་པ་བཞེས་ནས་སོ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 ་གིས་དེ་རུང་གི་མི་འདུག་བ། ཚོགས་པ་དེ་ད་ཅིག་མགོ་སྐྱབས་འགྲོ་རྗེས་ཟིན་དགོས་ཡོད་རེད། སྐྱབས་འགྲོ་རྗེས་ཟིན་ཡོད་མ་རེད་བ། དེ་ཡང་ཚོགས་པ་རྗེས་ལ་ལྷག་ན་སྐྱབས་འགྲོ་མགོ་རྗེས་ཟིན་གྱི་ཡོད་མ་རེད། འོ་དེ་འདྲ་གི་ད་ཅིག་ཏོག་ཙམ་འགྱུར་བ་བཏང་ཡག་དེ་འདྲ་ཡོད་རེད། འོ་དེ་ཚོ་དེ་ལ་ཡང་འགྱུར་བ་བཏང་མ་ཐུབ་ཡག་གང་ཡང་མ་རེད། དེ་ཚོ་གནས་ཚུལ་ཆུང་ཆུང་རེད། ཁོ་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཁོ་འགྱུར་བ་བཏང་ཐུབ་ཡག་རེད། འགྱུར་བ་དེ་ཡང་འགྱུར་བ་དཀའ་ངལ་ཆེན་པོ་ཅིག་ཐོག་ལ་ཕར་བཏང་དགོས་ཡག་དེ་འདྲའི་གནས་ཚུལ་གང་ཡང་མ་རེད་བ། འོ་དེ་འདྲ་ཟེར་ཅིག་ཞུ་ཡ་ཡིན། འོ་དེ་རེད། དེ་ནས་ད་བཤད་གྲྭ་ལ་ཞུ་མ་དགོས་རེད། ཁ་སང་ཁ་ཉིན་དེ་བ་ཕར་བཅར་ནས་ཞུ་ཚར་བ་ཡིན། ཅིག་སོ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 འི་ཕྱག་དཔེ་གཟིགས་ཡ་རེད། ད་མཁན་པོ་གིས་མར་དཔེ་ཁྲིད་གནང་ཡ་རེད། སློབ་དཔོན་གྱིས་སྐྱོར་དཔོན་དེ་ཚོ་མར་དཔེ་ཁྲིད་གནང་ཡ་རེད། དེ་ཚོ་ཁྲིད་དེ་ད་ཏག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 ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་དཀའ་ངལ་ཞིག་གང་ཡང་མི་འདུག་ད་ཅིག་དེ་རེད། ད་ཡིན་ན་གཙོ་ཆེ་ཤོས་དེ་ང་ཚོ་ག་རེ་དགོས་ཟེར་ན་ལྷག་བསམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཤེས་ཡོན་ཆེན་པོ་བྱས་ལྷག་བསམ་མེད་པས་ན་དེ་དཀའ་ངལ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྷག་བསམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཅིག་ལྷག་བསམ་ཟེར་བའི་སྐབས་སུ་ལ་ཞེན་ཁོག་གི་སྐད་ཆ་ཡང་གང་ཡང་མ་རེད། ཁ་ཕོ་རི་ཁ་ཕོར་ཟེར་གྱི་རེད། ཁམས་པའི་སྐད་ལ། ཁ་ཕོར་ཟེར་ཡ་དེ་ཁ་དང་ཕོར་པ་ཟེར་ཡོད་རེད་བ། ད་དེ་གལ་ཆེ་ཤོས་རེད་བ། མི་ཚེ་ནང་ཁ་དང་ཕོར་པའི་དོན་དག་ལ་ལས་ཀ་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁ་ཕོར་པ་ཟེར་ཡོད་རེད། ཁ་ཕོར་ཁམས་པ་གི་འོ་དེ་ཁ་ཕོར་པའི་དོན་དག་སྐད་ཆ་བཤད་ཀྱི་ཡོད་མ་རེད། ཞེན་ཁོག་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་ང་ཚོ་གཅིག་ཚེ་འདི་དང་ཕྱི་མ་གི་དམིགས་ཡུལ་ཅིག་ལ་བསམ་བློ་བཏང་བྱས་ནས་གང་ལྟར་ཅིག་ད་དགོན་པ་འདི་ལ་ཞུགས་ཚར་བ་རེད། དགོན་པ་འདི་ལ་ཞུགས་ཚར་བའི་གཞུག་དེ་ལ་ཅིག་ལས་ཀ་ཆེ་ཆུང་ག་རེ་བྱས་པ་ཡིན་ན་ཡང་འཇོན་མ་འཇོན་ཟེར་ཡ་དེ་སོ་སོ་གི་གནས་བབ་ཅིག་ཡོད་རེད། དེ་ཡིན་གཅིག་མིན་གཉིས་ཁྱོད་ལ་འཇོན་ཐང་ཡོད་དགོས་ཟེར་ཡ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་འཇོན་ཐང་ཡོད་མེད་ལ་མ་ལྟོས་པར་ལྷག་བསམ་ཟེར་ཡ་དེ། ཁོ་ཁ་ཕན་ཚིག་ཕན་ཟེར་ཁམས་པ་སྐད་ལ་ཡོད་རེད། ཅིག་འོ་དེ་འདྲ་ཅིག་རེད་འགྲོ་གི་འདུག་དེ་འདྲ་ཅིག་ལ་ཉམས་ཆག་འགྲོ་གི་འདུག་དེ་འདྲ་ཅིག་ལ་སྐྱོན་འགྲོ་གི་འདུག་དེ་ང་ཚོས་བཟོ་བཅོས་བཏང་དགོས་ས་རེད། དེ་ལ་འགྱུར་བ་འདི་འདྲ་ཅིག་བཏང་དགོས་ས་རེད། འདི་ལ་འདི་འདྲ་ཅིག་བྱེད་དགོས་ས་རེད་ཟེར་ནས་ཁ་ནས་སྐད་ཆ་ཅིག་བཤད་པ་ཡིན་ན་དེ་ལ་ཁ་ཕན་བཏགས་པ་ཟེར་གི་རེད་བ། ཁ་གིས་ཕན་བཏགས་པ། ཚིག་སྐམ་པོ་གིས་ཕན་བཏགས་པ་རེད། དེ་ཡིན་ན་ཡང་ནུས་པ་ཆེན་པོ་ཞིག་སླེབས་བསྡད་ཡོད་རེད། མགོ་མ་ཚོས་མཁན་གཅིག་ལ་མགོ་ཚོས་ཡག་གི་ཐབས་ལམ་གཅིག་ཡང་སྤྲད་པ་རེད། རེད་འདུག་བ། ཐབས་ལམ་མགོ་མ་ཚོས་མཁན་གཅིག་ལ་ཡང་ཐབས་ལམ་མགོ་ཚོས་པའི་གི་ཐབས་ལམ་གཅིག་གི་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་གི་ལྷག་བསམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ལྷག་བསམ་མེད་པའི་སྐྱོན་དེ་ག་ནས་ཡོང་གི་ཡོད་རེད་ཟེར་བའི་ཞུ་བསམ་བློ་བཏང་པ་ཡིན་ན། ལྷག་བསམ་མེད་པའི་སྐྱོན་དེ་གཅིག་གི་སོ་སོ་གཅིག་གི་ཆོས་རྣམ་དག་གཅིག་གི་ནང་ལོགས་ལ་ཡ་བསམ་བློ་དེ་འཛུལ་མ་ཐུབ་པའི་སྐྱོན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། ཚེ་འདིའི་ཆོས་ཡང་ཆོས་ཀྱི་ལམ་ཞུགས་བྱས་ནས་ཚེ་འདི་ལ་ཕན་ཐོགས་ཡོང་གི་ཡོད་པ། དེ་ལ་བརྟེན་ནས་ཚེ་ཕྱི་མ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། དགོས་པ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ན་ཕན་ཐོགས་ཡོད་པ། ལས་ཀ་དེ་འདྲ་ཅིག་བྱས་པ་ན་སྐྱོན་ཡོང་གི་ཡོད་པའི་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་བརྟག་དཔྱད་རྩ་ནས་མ་བཏང་ན། དེ་ནི་ལྷག་བསམ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ཟས་དང་གོས་དང་མིང་དང་གཏམ་དང་སྙན་གྲགས་ཙམ་ཞིག་ད་སུ་ཡིན་ན་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་དེ་གལ་ཆེན་པོ་མི་འདུག་ད་ག་རེ་ཟེར་ན་ཆོས་རྣམ་དག་སྒྲུབ་ཡ་དེ་གལ་ཆེན་པོ་འདུག་ཆོས་རྣམ་དག་སྒྲུབ་པ་ལ་ང་ཚོ་དུས་རྒྱུན་དང་པོ་སྐྱབས་འགྲོ་ཟེར་ཡ་དེ་གལ་ཆེན་པོ་རེད། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་རེད། ད་དེ་ཚོའི་གྲས་ལ་ང་ཚོ་སྐྱབས་སུ་འགྲོ་གི་ཡོད་རེད་བསམ་པའི་གི་སྐྱབས་འགྲོ། དེ་ནས་དེའི་གཞུག་ལ་ད་ང་ཚོ་ཁ་ནས་སངས་རྒྱས་ཆོས་ཚོགས་འདོན་གི་ཡོད་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་ཚོ་ཆོས་སྒྲུབ་ཀྱི་ཡོད་རེད། དང་པོ་རྒྱལ་བའི་བསྟན་པ་ལ་ཞུགས། སློབ་གཉེར་བྱས། ཐོས་བསམ་བྱས། དཔེ་ཆ་ལྟ། དེ་ནས་ཅིག་གི་རབ་ཏུ་བྱུང་པ་ཡིན་ན་ད་དེ་འདྲ་ཅིག་གི་མི་ཚེ་གཅིག་གི་ནང་ལ་ཡ་ཅིག་གི་ལས་ཀ་བྱེད་ཡ་དེ་ཆོས་རྣམ་དག་ཅིག་རེད་འདུག་བསམ་པའི་གི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་རེད་འདུག་བསམ་པའི་བསམ་བློ་བཏང་ནས་ཆོས་ལ་འཛུལ་གི་ཡོད་རེད་བ། ད་ཆོས་དེ་འཛུལ་ཡ་དེ་ལུས་གྲྭ་ཆས་ཅིག་གོན་ནས་ལུས་བསྒྱུར་བ་ཙམ་ཞིག་གིས་ཆོས་ལ་འགྱུར་བ་འགྲོ་གི་ཡོད་མ་རེད། ད་ག་རེ་དགོས་ཟེར་ན་སེམས་ཆོས་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་ཆོས་ནང་ལོགས་ལ་ཡ་ལུས་ངག་ཡིད་གསུམ་ཟེར་ནས་ང་ཚོ་སྒོ་གསུམ་བཤད་ཀྱི་ཡོད་རེད་བ། ད་ལུས་ངག་ཡིད་གསུམ་ལ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན་སེམས་རེད་མ་གཏོགས་ལུས་དང་ངག་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་རེད་བ། ལུས་དེ་ཞེ་དྲག་གལ་ཆེན་པོ་མ་རེད། ངག་དེ་གལ་ཆེན་པོ་མ་རེད། ད་གལ་ཆེ་ཤོས་དེ་སེམས་རེད། སེམས་དེ་ཨ་ནི་ཅིག་གི་དང་བ་འདོད་པ་ཡིད་ཆེས་པ་དང་། དེ་ག་ནང་བཞིན་གྱི་ཅིག་གི་བཅོས་བསླད་མེད་པ་གཡོ་སྒྱུ་མེད་པའི་གི་སེམས་རྣམ་པར་དག་པ་ཅིག་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་རེད་ཟེར་བཤད་ཀྱི་ཡོད་རེད་ལ། བསྟན་པ་ལ་སྲི་ཞུ་སྒྲུབ་དགོས་ཀྱི་ཡོད་རེད། རྒྱལ་བ་དགྱེས་པའི་ལམ་ཡང་དེ་རེད། འགྲོ་བའི་བདེ་སྐྱིད་སྒྲུབ་པའི་ལམ་ཡང་དེ་རང་རེད། སོ་སོའི་ཚོགས་བསགས་སྒྲིབ་སྦྱང་ལམ་དེ་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་མིང་ཆེན་པོ་ཅིག་འཁྱེར་བྱས་ནས་དཔེར་ན་ང་འདྲ་བོ་ཆ་བཞག་ན་སངས་རྒྱས་མཉན་པའི་མིང་འཁྱེར་གྱི་ཡོད་རེད། མི་ཚང་མས་ཀྱི་སངས་རྒྱས་མཉན་པ་རེད། ད་ཁོ་ཞེ་པོ་ཅིག་རེད། གཅིན་ག་རེད། སྙིང་ག་རེད་ཟེར་ནས་ཁ་ཤས་ཀྱིས་ནས་དེ་ལ་ཡ་སྒྲོ་བཏགས་བྱས་བྱས་ནས་བསྟོད་ར་མི་བཏང་དགུ་ན་བཏང་མཁན་ཡོད་རེད། རེད་འདུག་བ། ད་དེ་འདྲ་ཅིག་གི་ཐོག་ནས་དེ་དང་འབྲེལ་བ་ཡོད་བསྡད་པ་སྨད་པ་ཡོང་གི་ཡོད་རེད། ང་ལ་ཁ་བཏང་མཁན་ཡོད་རེད། དངོས་ཡོད་གནས་ཚུལ་རེད། དྲ་རྒྱ་ནང་ལ་ཁ་བཏང་མཁན་ཡོད་རེད། སྐྱོན་བརྗོད་བྱེད་མཁན་ཡོད་རེད། དམའ་འབེབས་བྱེད་མཁན་ཡོད་རེད། འཁང་ར་བྱེད་མཁན་ཡོད་རེད། ཚིག་རྩུབ་བཤད་མཁན་ཡོད་རེད། འོ་དམའ་འབེབས་བྱེད་མཁན་ཡོད་རེད། དེ་ཚོ་འདྲའི་ཀུན་འགྲོ་འཇིག་རྟེན་འགྲོ་སྟངས་ཤིག་རེད། བསྟོད་པ་ཡོད་ཚད་པ་ཞིག་འདུག་ན་སྨད་པ་ཅིག་ཡོང་གི་རེད། སྨད་པ་ཡོད་ཚད་པ་ཞིག་འདུག་ན་བསྟོད་པ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཅིག་གི་བསྟོད་སྨད་ཞིག་སླེབས་ཡོང་དུས་བསྟོད་སྨད་གཉིས་དེ་གིས་སོ་སོའི་སེམས་ལ་ཡ་ཕོག་ཐུག་སོང་པ་ཡིན་ན། དེ་ནི་ཆོས་རྣམ་དག་ཡོང་ཡ་མེད་པ་རེད། དེ་རེད་བ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་བསྟོད་སྨད་གཉིས་ཀ་ཡོང་ཆོག་གི་འདུག་བསྟོད་པ་ཡོང་ཆོག་ས་ལ་སྨད་པ་ཡོང་མ་ཆོག་གང་མི་འདུག་བསམ་པའི་བསམ་བློ་དེ་འདྲ་ཞིག་བཏང་ཡོང་དུས་དེ་ནི་རྐྱེན་བཟང་ངན་གང་འདྲ་བྱུང་པ་ཡིན་ན་དེ་ལ་སོ་སོས་ཇི་མི་སྙམ་པ་བྱས། ང་རང་ཆོས་སྒོ་འདི་ལ་ཞུགས་ཚར་བ་ཡིན། ཆོས་རྣམ་དག་ཅིག་སྒྲུབ་མཁན་ཅིག་ཡིན། དེ་ལ་ཡ་ཅིག་དེ་འདྲ་གི་ཅིག་བསྟོད་སྨད་དང་བཟང་ངན་གྱི་རྐྱེན་གྱིས་འགྱུར་སོང་པ་ཡིན་ན་ང་ཆོས་རྣམ་དག་ཡོང་གི་མི་འདུག་བསམ་པའི་གི་བསམ་བློ་བཏང་ནས་གང་ལྟར་དགོན་པ་འདི་ལ་ལྷག་བསམ། བསྟན་པ་འདི་ལ་ལྷག་བསམ་ཅིག་གི་ཐོག་ནས་ལྷག་བསམ་དེ་ཇེ་མཐོ་ཇེ་མཐོ། རྐྱེན་བཟང་ངན་གང་འདྲ་ཅིག་འཕྲད་པ་ཡིན་ན་ཡང་དེའི་སྟོབས་ཀྱིས་ལྷག་བསམ་དེ་ད་རུང་ཡང་ཇེ་མཐོ་ཇེ་མཐོ། རེད་འདུག་ག་ཇེ་ཟབ་ཇེ་ཟབ་ལ་སོང་པ་ཡིན་ན་ལྷག་བསམ་དེ་རེད། ད་དེ་འདྲ་ཅིག་མེད་པ་ཅིག་སོ་སོའི་རང་དོན་གཙོ་བོ་བཞག་ཁག་དེ་ད་ནི་ཅིག་གི་དགོན་པ་དང་བསྟན་པ་ལ་ཡང་གཡོག་བྱས་ནས་དེ་འདྲ་ཞིག་བྱས་པ་ཡིན་ན། དེ་ལྷག་བསམ་མ་རེད། ཕར་བལྟས་ན་ལྷག་བསམ་ཡོད་མདོག་མདོག་རེད་དེ། ཅིག་གི་ཞེ་པོ་ཅིག་ཡར་འགྲོ་མར་འགྲོ་ཅིག་བྱེད་ཀྱི་ཡོད་མདོག་མདོག་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་རེད། བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ན་རེད། ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ཅིག་གི་དངུལ་ར་པ་ཚ་པོ་ཚ་ཅིག་གི་ཚུར་སྤྲད་བྱས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ལྷག་བསམ་མེད་ཚོད་ཞུགས་དེ་ལ་ང་ཚོ་དགོན་པ་ལ་ཕན་ཐོགས་ཡོང་གི་མ་རེད་ལ་ནུས་པ་ཡོང་གི་མ་རེད། ད་ང་ཚོ་དགོན་པ་གཅིག་པུ་མ་རེད། ཁོ་བསྟན་པ་སྤྱི་ལ་ཡིན་ན་ཡང་དེ་ཡོང་གི་ཡོད་མ་རེད། རེད་འདུག་ག་དེ་འདྲ་ཡིན་དུས་ད་ལྷག་བསམ་དགོས་ཀྱི་འདུག་ག་དེ་ལྷག་པའི་བསམ་པ་ཟེར་དང་ལྷག་ཟེར་དེ་བསམ་བློ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་བསམ་བློའི་ནང་ནས་བསམ་བློ་ལྷག་པར་ཅན་ཞིག་དགོས་ཀྱི་ཡོད་རེད། ལྷག་ཟེར་དུས་གོང་དུ་ལྷག་པ་རེད་བ། ཁྱད་པར་དུ་འཕགས་པ། གོང་དུ་འཕགས་པ། ལྷག་པར་ཅན་ཞིག་དགོས་ཀྱི་ཡོད་རེད། ལྷག་པ་དེ་ག་རེ་ཟེར་ན་ད་བསམ་བློ་དེ་བཏང་སྟངས་མ་འདྲ་བ་ཞིག་དགོས་ཀྱི་ཡོད་རེད། དེ་བདག་ལས་ཀྱང་གཞན་གཅེས་པ་ཟེར་དེ་ང་ཚོ་དུས་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད་བ། སོ་སོ་གལ་ཆེན་པོ་མ་རེད། གཞན་གལ་ཆེན་པོ་རེད། སྒེར་གལ་ཆེན་པོ་མ་རེད། སྤྱི་པ་གལ་ཆེན་པོ་རེད། སྒེར་དང་སྤྱི་གཉིས་འདུག་བ། ད་དགོན་པའི་ལས་ཀ་བྱེད་ཡོང་དུས་དེ་སྤྱི་དོན་ཐོག་ལ་འགྲོ་གི་འདུག་བ། སྒེར་ཟེར་ཡ་དེ་སོ་སོ་ཨོང་པ་ནང་ལ་དངུལ་བླུག་ཡ་དེ་སོ་སོ་སྒེར་གྱི་ལས་ཀ་རེད། སོ་སོའི་མིང་ཐོབ་ཡ་དོན་དག་ལ་ལས་ཀ་བྱེད་ཡ་དེ་སོ་སོ་སྒེར་གྱི་ལས་ཀ་ཆགས་ཀྱི་ཡོད་རེད། སོ་སོ་ལ་ཡ་སྙན་གྲགས་ཡོང་ཡ་ཆེད་དུ་ལ་ལས་ཀ་བྱས་པ་ཡིན་ན་ལས་ཀ་དེ་ཕར་བལྟས་ན་ལྷག་བསམ་ཆེ་གི་རྣམ་པ་ཞིག་མཐོང་གི་རེད་དེ་དེ་ལྷག་བསམ་མ་རེད། སྤྱི་པའི་དོན་དག་ཆགས་ཀྱི་ཡོད་མ་རེད། སོ་སོ་སྒེར་གྱི་ལས་ཀ་ཆགས་འགྲོ་གི་ཡོད་རེད། རེད་འདུག་བ། དེ་ནི་རྣམ་པ་དང་ངོ་བོ་ལ་ང་ཚོ་ནོར་ཡ་ཉེན་ཁ་འདུག་བ། རྣམ་པ་དེ་སོ་སོ་ཡིན་ན་ཡང་རྣམ་པ་སྙིང་རྗེ་བོ་བསྟན་ཡ་གལ་ཆེན་པོ་འདུག་བ། ཡོང་ཤེས་ཀྱི་འདུག་བ། བྱེད་ཤེས་ཀྱི་རེད། སྟོན་གྱི་ཡོད་རེད། ཡིན་ན་ཡང་ངོ་བོ་དེ་སྤྱི་པའི་གི་ཐོག་ལ་འགྲོ་གི་འདུག་མི་འདུག་དེ་ང་ཚོ་དེ་ལ་ཞིབ་འཇུག་བྱེད་མཁན་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་ཕ་ནས་སྐད་ཆ་སྙན་པོ་བཤད་སོང་ན་ཨོ་མི་དེ་བཟང་པོ་འདུག་བཟང་མདོག་ཁ་པོ་ཞིག་འདུག་ཁོ་སྐད་ཆ་ཡག་པོ་བཤད་ཀྱི་འདུག་ལྷག་བསམ་སྐད་ཆ་བཤད་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྐད་ཆ་དེ་ཁོས་ཁ་ནས་བཤད་པ་དེ་ལ་དེ་ཙམ་ལ་ཡིད་ཆེས་ནས་ང་ཚོ་དེ་བྱེད་ཀྱི་ཡོད་རེད་ལ། ཡིན་ན་ཁོ་ཉི་མ་རེ་རེ་བཞིན་དུ་ཁོས་ལས་ཀ་བྱེད་པ་དེ་ལ་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་བ། རེད་བ། ངོ་ལྐོག་གཉིས་ཀྱི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ངོ་ལྐོག་གཉིས་ལས་ཀ་བྱེད་ཟེར་བའི་ཤོག་དེ་ལ་སྤྱི་དོན་ཡོང་ཡ་ཡོད་མ་རེད། ངོ་ལྐོག་ཟེར་ག་རེ། ངོ་བོ་ཟེར་བའི་སྐབས་ཕར་མཐོང་ས་ལ་ལས་ཀ་ཅིག་བྱེད་ཀྱི་ཡོད་རེད། རེད་བ། ལྐོག་ཟེར་བའི་སྐབས་སུ་མིག་གིས་མ་མཐོང་ས་ལ་ལས་ཀ་བྱེད་བྱེད་ལས་ཀ་གཉིས་ཆགས་ཚར་ན། དེ་ནི་སྤྱི་དོན་ལས་ཀ་ཡོང་ཡ་མེད་པ་རེད། སྤྱི་པའི་ལས་ཀ་བྱེད་ཡ་དེ་ལ་ངོ་ལྐོག་གཉིས་མེད་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་གཉིས་མཚུངས་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་མཚུངས་པ་ངོ་ལྐོག་མཚུངས་པ་ཅིག་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དགོན་པ་མང་པོ་ཅིག་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། དགོན་པ་མང་པོ་འཐུས་ཤོར་འགྲོ་ཡ་དེ་ག་པར་ཐུག་ཡོད་རེད་ཟེར་ན་ངོ་ལྐོག་གཉིས་ཀྱི་ལས་ཀ་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། མིང་ཆེན་པོ་ཡོད་ན་ཕན་གྱི་ཡོད་མ་རེད། རེད་འདུག་བ། ཅིག་གིས་གང་མང་པོ་ག་རེ་ཡིན་ཟེར་ན་བསྟན་པའི་སྦྱིན་བདག་རེད་ཟེར་ག་འདྲ་པོ། བསྟན་འཛིན་གྱི་སྐྱེས་བུ་རེད་ཟེར་ཡ་འདྲ་པོ། བསྟན་པའི་བདག་པོ་རེད་ཟེར་ག་ཚོད་ལབ་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། སྤྱིར་བཏང་མ་གཞི་བསྟན་པའི་བདག་པོ་ཟེར་ཚིག་དེ་ང་དགའ་བོ་མེད། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད་མ་གཏོགས་བསྟན་པའི་བདག་པོ་གཞན་པ་སུ་ལ་ཡོང་གི་མ་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་ན་བསྟན་པའི་བདག་པོ་སངས་རྒྱས་མཉན་པ་ཟེར་དུས་ང་བསྟན་པའི་བདག་པོ་མ་རེད་ད། ཡང་སོང་བ་དེའི་ཚིག་དེ་བེད་སྤྱོད་བཏང་ཡ་ཡོད་མ་རེད། བསྟན་པའི་བདག་པོ་སྟོན་པ་འདི་ལ་བསྟན་པ་འདི་ལ་སྟོན་པའི་བདག་པོ་བསྟན་པའི་བདག་པོ་གཅིག་མ་གཏོགས་ཡོད་མ་རེད། དེ་སུ་རེད་ན་སྟོན་པ་ཤཱཀྱ་ཐུབ་པ་རེད། རེད་འདུག་བ། ང་ཚོ་བསྟན་པ་ལ་ཞབས་འདེགས་ཞུ་མཁན་རེད། ཞབས་འདེགས་ཞུ་མཁན་སྲི་ཞུ་སྒྲུབ་མཁན། རེད་འདུག་བ། ལྷག་བསམ་གྱི་ཐོག་ནས་ཞབས་འདེགས་སྒྲུབ་མཁན་ཅིག་རེད་མ་གཏོགས་བསྟན་པའི་བདག་པོ་ཟེར་བའི་ཚིག་དེ་སླེབས་ཚར་ཞུ་ན་ང་ཚོ་སྐྱོན་དེ་ནས་ཡོང་གི་ཡོད་རེད། ད་ང་བདག་པོ་ཡིན། ང་ལས་མཐོ་ཙམ་མེད། ངས་ག་རེ་བཤད་བཤད་ཡིན། ངས་ག་རེ་ལབ་ལབ་ཡིན། ཚང་མ་ངའི་དབང་སྒྱུར་འོག་ལ་ཡོད་ཟེར་ཡོང་དུས་དེ་ནི་དེང་སང་མི་གིས་ག་རེ་བེད་སྤྱོད་བཏང་གི་འདུག་ཚིག་དེ་བོད་ཀྱི་བསྟན་བོད་བརྒྱུད་དེ། དེ་ནི་ག་རེ་ཟེར་གྱི་འདུག་བླ་མའི། བོད་བརྒྱུད་བླ་མའི་དབང་སྒྱུར་གྱི་བསྟན་པ་ཟེར་གྱི་འདུག་བ། བླ་མའི་དབང་སྒྱུར་ཟེར་ཡོང་དུས་ད་མགོ་ལ་བསྡད་མཁན་གྱི་བླ་མ་དེ་གིས་དེ་ནི་མི་བྱེད་དགུ་བྱེད་བྱས་མི་བསམ་དགུ་བསམ་བྱས་ཡོང་དུས་དེ་དེ་གི་དབང་སྒྱུར་གྱི་འོག་ལ་གྲྭ་པ་ཐམས་ཅད་འདུས་བསྡད་འདུག་ཟེར་ཡོང་དུས་བོད་བརྒྱུད་བླ་མའི་བསྟན་པ་ཟེར་གྱི་ཡོད་རེད། བླ་མའི་བསྟན་པ་རེད་འདུག་མ་གཏོགས་ནང་པའི་བསྟན་པ་རེད་མི་འདུག་ཟེར་ནས་མི་གིས་ལབ་ཀྱི་ཡོད་རེད། ད་དེ་འདྲ་པོ་འདྲ་པོ་ཆགས་ཡ་ཉེན་ཁ་ཡོད་རེད། བསམ་བློ་ཡག་པོ་མ་བཏང་ན། གཟབ་གཟབ་མ་བྱས་ན། བག་ཡོད་མ་བསྟེན། དྲན་ཤེས་མ་བསྟེན། རེད་འདུག་ག་འོ་དེ་འདྲ་ཟེར་བྱས་བསྡད་པ་ཡིན་ན། བོད་བརྒྱུད་དེ་བླ་མའི་བསྟན་པ་ཆགས་བསྡད་ཀྱི་ཡོད་རེད། རེད་འདུག་ག་བླ་མའི་དབང་སྒྱུར་གྱི་བསྟན་པ་ཆགས་ཡ་ཉེན་ཁ་དངོས་གནས་ཡོང་གི་ཡོད་རེད། མི་གིས་ལབ་ཀྱི་ཡོད་རེད། ལབ་དུས་ཙམ་པ་ལ་ཁོ་ཟུར་གཅིག་གིས་མཐོང་ནས་ཁོས་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲའི་གི་བསམ་བློ་མེད་པ་བྱས། བསྟན་པའི་བདག་པོ་ཟེར་ལབ་མེད་པ་བྱས། ང་ཚོ་ཚང་མ་བསྟན་པའི་སྲི་ཞུ་སྒྲུབ་མཁན་རེད། མིང་བཏགས་ཆོག་གི་རེད། རེད་འདུག་ག་བླ་མ། སྤྲུལ་སྐུ། མཁན་པོ། སློབ་དཔོན། སྒྲུབ་དཔོན། ག་རེ་བཏགས་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ཚོ་སྤྲད་དེ་གཅིག་གི་ཕྱི་རྒྱལ་གྱི་གཅིག་གི་ལས་ཀ་བྱེད་མཁན་གྱི་ཊའི་ཊལ་འདྲ་པོ་དེར་བསམ་བློ་བཏང་པ་མ་ཡིན་པ། ལས་འགན་གཅིག་གི་མིང་བཏགས་པ་རེད་བསམ་ན་ཡག་པོ་འདུག་བ། རེད་འདུག་ག་རེད་ཡ་རེད། དེ་འདྲ་ཡིན་དུས་གཅིག་གི་སྤྲུལ་སྐུ་ཟེར་ཡ་དེ་ཡང་ཁོ་རང་ལས་འགན་གཅིག་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྤྲུལ་སྐུ་ཟེར་བའི་སྐབས་སུ་ལ་ཡ་ཁྲི་མཐོན་པོ་གཅིག་སྒང་ལ་བསྡད་ནས་དཀོར་ཟ་ཡ་གི་ཐོབ་ཐང་ལེན་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། བསམ་བློ་བཏང་མ་ཤེས་ན་དེ་རེད་ཡ་རེད་ཀྱི་ཡོད་རེད། མི་ཡིས་ཁ་བཏང་ཡོང་གི་ཡོད་རེད། ཁ་བཏང་ཡང་བཏང་གི་རེད། ལས་ཀ་བྱེད་སྟངས་མ་ཤེས་ན། རེད་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་རྣམ་པ། ངོ་བོ། མཚན་ཉིད། རང་བཞིན་དེ་ཚོའི་དབྱེ་བ་ཕྱེ་མ་ཐུབ་ཡོང་དུས་ཙམ་པ་ལ་ང་ཚོ་ལ་ཡང་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་ཅིག་གི་ཐམས་ཅད་ཀྱིས་ངས་ད་ལྟ་ཞུ་ས་དེ་ག་བ་ཐུག་པར་ལྷག་བསམ། ང་རང་ངོས་ནས་ཡིན་ན་ཡང་ལྷག་བསམ་གྱི་ཐོག་ནས་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་ལས་བྱེད་ཟེར་དུས་ད་དགོན་པའི་གི་ཅིག་གི་ད་ལྟ་རྡོ་རྗེ་སློབ་དཔོན་ཡིན་ན་རེད། ཆོས་ཁྲིམས་ཡིན་ན་རེད། དབུ་མཛད་ཡིན་ན་རེད། ད་རང་རང་སོ་སོ་སུ་ཡིན་ན་དེ་ཚང་མ་རང་རང་སོ་སོའི་ལས་ཀ་རེ་རེ་བྱེད་ཀྱི་ཡོད་རེད། དེ་ལས་བྱེད་ཟེར་བ་ལས་བྱེད་ཟེར་དུས་ཡིན་གཅིག་མིན་གཅིག་དེབ་དང་སྨྱུ་གུ་འཁྱེར་བསྡད་མཁན་དེ་ལས་བྱེད་མ་རེད། ལེབ་ཊོབ་འཁྱེར་བསྡད་མཁན་དེ་ལས་བྱེད་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ང་ཚོ་ལས་བྱེད་ཟེར་དུས་ལས་ཀ་བྱེད་མཁན་ཟེར་གྱི་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད། རྡོ་རྗེ་སློབ་དཔོན་གྱིས་རྡོ་རྗེ་སློབ་དཔོན་གྱི་ཁོ་བསྐྱེད་རྫོགས་ཀྱི་ཉམས་ལེན་ད་ག་ནང་བཞིན་གྱི་རང་སོ་སོའི་ཆོ་ག་ཕྱག་ལེན་ག་རེ་ཡོད་པ་ཡིན་ན་དེ་ལག་ལེན་གནང་གི་ཡོད་དུས་ལས་བྱེད་ཆགས་ཀྱི་ཡོད་རེད། མཆོད་དཔོན་དང་མཆོད་གཡོག་ཡིན་ན་ཁོ་གཏོར་མ་དང་མཆོད་པའི་གི་དཀྱིལ་འཁོར་གྱི་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ཁོ་ཡང་ལས་བྱེད་རེད། རྒྱ་གླིང་བཏང་མཁན་ནི་ཁོ་རྒྱ་གླིང་བཏང་ཡག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཡང་ལས་བྱེད་རེད་བ། མ་གཏོགས་ལས་བྱེད་ཟེར་བའི་སྐབས་སུ་ལམ་སང་ཕར་ལས་ཁུངས་དང་ཨོ་ཕིས་བསམ་བློ་བཏང་ཡག་མེད་པ་རེད་ད། རེད་འདུག་བ། འོ་དེ་ལས་བྱེད་དེ་རེད། དེ་ནི་དེ་ཡིན་དུས་དེ་འདྲའི་བསམ་བློ་བཏང་དགོས། དེ་ཡིན་དུས་ད་ང་ཚོ་དགོངས་པ་འཐུས་ཤོར་ག་འདྲས་སེ་འགྲོ་གི་འདུག་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་བ། དེ་རིང་ཚང་མ་འཛོམས་པ་རེད། དགོངས་པ་ཡག་པོ་བཞེས་དགོས་རེད། འཐུས་ཤོར་སོང་ཡོད་རེད། སྔོན་མ་ཡང་འཐུས་ཤོར་ཕྱིན་ཡོད་རེད། འཐུས་ཤོར་དེ་ག་བ་ནས་ག་ནས་ཕྱིན་པ་རེད་ཟེར་ན། ལྷག་བསམ་མེད་ནས་ཕྱིན་པ་རེད་ད། ཕྱིན་སོང་བ། ལྷག་བསམ་མེད། སོ་སོ་སྤྱི་དང་སྒེར་གཉིས་ག་རེ་གཙོ་བོ་བཞག་པ་རེད་ཟེར་ན། སྤྱི་དེ་གཙོ་བོ་མ་བཞག་སྒེར་གཙོ་བོ་བཞག་ཁ་ནས་སྤྱི་སྤྱི་ཟེར་ལབ་ནས་འཐུས་ཤོར་དེ་ནས་འགྲོ་བ་རེད། དེ་ང་ཚོ་ནང་གི་སྐད་ཆ་རེད་བ། ནང་གི་སྐད་ཆ་རེད། གཅིག་གིས་གཅིག་ལ་དགའ་མ་དགའ་དང་ཕྲག་དོག་དང་སྡང་སེམས་ཀྱི་ཐོག་ནས་སྐད་ཆ་གང་ཡང་མ་རེད། དེ་ང་ཚོས་ཤེས་དགོས་རེད། རེད་བ། ད་ལྟ་གཅིག་གིས་གཅིག་ལ་གཡོལ་ཐུབ་པ་རེད་དེ། སང་ཉིན་ཡར་མར་འགྲོ་ས་ས་མཚམས་སླེབས་པའི་སྐབས་སུ་ལ་གཡོལ་ས་ཡོད་མ་རེད་ད། མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་སོ་སོའི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་འཐུས་ཤོར་ག་ནས་ཕྱིན་པ་རེད། སྔོན་མ་ཡིན་ན་ཡང་འཐུས་ཤོར་ཕྱིན་ཡོད་རེད། རེད་འདུག་བ། འཐུས་ཤོར་ཞེ་དྲག་ཕྱིན་ཡོད་རེད། དེ་འཐུས་ཤོར་དེ་ག་ནས་ཕྱིན་འདུག་དེ་ངས་གི་ཞུ་དགོས་གང་ཡང་མི་འདུག་རྣམ་པ་ཚོ་ཚང་མས་གི་མཁྱེན་མཁྱེན་པ་རེད། རིག་མཐོང་མཁན་གཅིག་གིས་མཐོང་བསྡད་ཀྱི་ཡོད་རེད། རིག་མཁན་གཅིག་གིས་རིག་གི་ཡོད་རེད། སོ་སོ་བསམ་བློ་བཏང་པ་ཡིན་ན་ཨོ་འཐུས་ཤོར་ངས་བཏང་སོང་ང་བསམ་པ་འདྲ་པོ་སོ་སོ་ཚང་ལ་ཕོག་ཡག་གི་ལས་འགན་ཡང་བྱས་ཡོད་རེད། དེ་ཡི་གཏེར་ལས་བཤད་བྱས་ནས་ཨ་ཆོས་ལས་ཡག་ག་མེད་པས་ཆོས་ཀྱིས་གཅིག་བྱས་སོང་གཉིས་བྱས་སོང་ཟེར་ནས་དེ་སྐད་ཆ་བཤད་ཡག་གང་ཡང་མི་འདུག་རེད་འདུག་བ། ང་ཁ་རི་ཁ་ཐུག་ཞུ་གི་ཡོད། ང་ཁ་རི་ཁ་ཐུག་ཞུ་གི་ཡོད། མི་གཞན་པ་ཚོ་གིས་ཡང་མང་པོ་ཅིག་ལབ་ཡོང་གི་འདུག་ཕྱི་ལོགས་ནས་ལྷག་བསམ་ཡོད་མཁན་ཚོ་གིས་ནི། སྐད་ཆ་ཚུར་བཤད་ཡོང་གི་འདུག་ཁྱེད་རང་ཚོ་ཚང་ལ་ཡང་ལས་ཀ་དེ་འདྲ་བྱེད་མཁན་ཡོད་པ། འཐུས་ཤོར་དེ་འདྲ་བཏང་མཁན་ཡོད་པ། འཐུས་ཤོར་དེ་འདྲ་ཕྱིན་པ་རེད་པ་ཟེར་ནས་ལབ་མཁན་ཡོད་རེད། རེད་འདུག་བ། འོ་འདི་འཐུས་ཤོར་འགྲོ་ཡོང་དུས་ཁ་ཤས་ནི་དགའ་བསྡད་མཁན་ཡོད་རེད། མ་དགའ་གི་དེ་ཚོ་དགའ་གི་རེད་བ། དེ་ནི་ཡང་ཏོག་ཙམ་ལྷག་བསམ་ཡོད་མཁན་ཐམས་ཅད་དེ་ཅིག་གི་སེམས་པས་མ་བཟོད་ནས་ད་དེ་ཅིག་འགྱུར་བ་བཏང་ན་ཡག་པོ་འདུག་བ། ང་ཚོའི་ལབ་ཁོ་ན་ནི་ཡག་པོ་མི་འདུག་ཕྱི་ལོགས་མི་རེད། ད་ནང་ནས་ཅིག་ཏོག་ཙམ་ཁྱེད་རང་རྣམ་པ་ཚོ་འགྱུར་བ་བཏང་ན་ཡག་པོ་འདུག་བ་ཟེར་ནས་དེ་འདྲ་གི་ལྷག་བསམ་ཐོག་ནས་སྐད་ཆ་བཤད་མཁན་བྱུང་བ་རེད། འོ་དེ་འདྲ་ཡིན་དུས་ད། ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་ཚང་མས་ཀྱིས་ཅིག་ད་ལྟ་མཐོང་ཡ་ཡོད་པ་རེད། ཅིག་གི་བྱང་ཆུབ་བཀྲ་ཤིས་འོད་ཟེར་ཁོ་རང་གཙོ་བོར་གྱུར་པ་ཅིག་གིས་གང་ཅི་ཐུབ་ནས་ཅིག་གི་ཕ་གི་བཤད་གྲྭ་ལ་ཡིན་ན་ཡང་ཅིག་གི་ཁྲ་རིལ་རིལ་མཐོང་རྒྱུ་ཡོད་པ། གཡས་གཡོན་དེ་ཚོ་ག་བ་ཡིན་པ་ཡིན་ན་ཡང་སྒྲུབ་ཁང་གི་གཡས་གཡོན་དེ་ཚོ་ལ་ཡིན་པ་ཡིན་ན་རེད། སློབ་གྲྭ་གི་གཡས་གཡོན་དེ་ཚོ་ཡིན་པ་ཡིན་ན་རེད། ང་ཚོ་དགོན་པ་འདི་གི་ཕྱི་ལོགས་ཡིན་ན་རེད། ནང་ལ་ཡིན་ན་རེད། ཁོར་ཡུག་ལ་ཡིན་ན་རེད། ཅིག་གི་བལྟས་པ་ཡིན་ན། ཅིག་གི་རིག་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་རིན་པོ་ཆེ་སྐུ་གོང་མ་ཞིང་ལ་ཕེབས་ནས་ད་ལྟ་བར་དུ་ཨོ་འགྱུར་བ་འདི་འདྲ་ཞིག་བཏང་ཡོང་འདུག་བ། ཡར་རྒྱས་འདི་འདྲ་ཞིག་བཏང་ཡོང་འདུག་བ་བསམ་བསམ་འདྲ་བོ་ཅིག་ རེད་འདུག་བ། ཡར་རྒྱས་བཏང་པ་ཡིན་ན་བཏང་ཐུབ་ཀྱི་འདུག་བ། འགྱུར་བ་བཏང་པ་ཡིན་ན་བཏང་ཐུབ་ཀྱི་འདུག་བ་བསམ་པའི་གི་ཅིག་ང་ཚོ་རིག་རྒྱུ་དང་མཐོང་རྒྱུ་ཡོད་པ་ཅིག་ཡོང་ཐུབ་ཀྱི་འདུག་བ། ད་དེ་མེད་ན་ཁོ་ག་བ་ཞིག་ན་ཞིག་ག་བ་འཐོར་ན་འཐོར། དེ་ངའི་ཁང་པ་ནི་མིན། ཀ་བ་དེ་ནི་ངའི་ཀ་བ་མ་རེད། རེད་འདུག་བ། ཁོ་ག་བ་ཞིག་ན་ཞིག་བཟོ་མཁན་ཅིག་གིས་བཟོ་འགྲོ་གི་རེད། ཞིག་མཁན་ཅིག་ཞིག་པའི་དུས་ཚོད་ཅིག་ལ་ཞིག་སོང་བ་རེད་ཟེར་བཞག་བཞག་པ་ཡིན་ན། དེ་འགྲིག་གི་མི་འདུག་དེ་ག་རེ་ཟེར་ན་ད་ངས་ད་གིན་འཕྲོས་ས་དེ་ག་ནས་འཕྲོས་སོང་། ལྷག་བསམ་ཟེར་དེ་རེད། དེ་སོང་བ་ལྷག་བསམ་དེ་རེད། ད་རིན་པོ་ཆེ་དགོངས་པ་རྫོགས་ཚར་བ་རེད། ད་ལྟ་ཆུང་སྲིད་རིན་པོ་ཆེ་དགུང་ལོ་ཆུང་ཆུང་ཞིག་བཞུགས་ཡོད་རེད། གཅིག་གིས་དངོས་གནས་བསམ་བློ་བཏང་པ་ཡིན་ན་གཅིག་གིས་ཆགས་འཇིག་གཉིས་ཀྱི་ས་མཚམས་ལ་བསྡད་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། རེད་འདུག་ག་ད་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད་དེ། ཡིན་ན་ཡང་གཅིག་གིས་དེ་ལ་ཤ་ཚ་སྙིང་རྗེ་ས་ནས་དེ་ལ་ཡ་གཅིག་གིས་རྔན་པ་འདྲ་ཞིག་ཉོས། ཕྱག་དངུལ་ཏོག་ཙམ་ཕུལ། ཆུ་ཚོད་འདྲ་བཟོ་འདྲ་པོ་དང་ན་བཟའ་བཟོ་འདྲ་པོ་དང་ཞབས་ཆག་བཟོ་འདྲ་པོ་དང་ཡང་གཅིག་གིས་མོ་ཊ་བཏང་ཡ་བཟོ་འདྲ་པོ་རྐང་ག་རི་བཟོ་འདྲ་དེ་འདྲ་ཞིག་ཕུལ་བསྡད་པ་ཡིན་ན། དེ་རིན་པོ་ཆེ་སྤྱིར་བཏང་ཨ་ཉོ་གཅིག་གི་ཐོག་ནས་འདུ་ཤེས་བཞག་ནས་སྤྲད་པ་ཡིན་ན་ཕུལ་བ་ཡིན་ན་འགྲིག་གི་འདུག་བ། ཡིན་ནའང་འདི་ལྷག་བསམ་རེད་པས་ཟེར་ན་ལྷག་བསམ་མ་རེད། དེ་རྩ་ནས་ལྷག་བསམ་མ་རེད། རིན་པོ་ཆེ་ལ་ག་རེ་དགོས་ཀྱི་རེད་ཟེར་ན་སྐུ་ཡོན་གསན་སྦྱོང་དགོས་ཀྱི་ཡོད་རེད། བསླབ་པ་སློབ་གཉེར་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་གཅིག་གིས་ཚང་མས་ཀྱིས་རིན་པོ་ཆེ་ཕྱག་དཔེ་དེ་འདྲ་གཟིགས་ན་ཡག་པོ་འདུག་རིན་པོ་ཆེ་གཅིག་གིས་ཡི་གེ་འདི་འདྲ་ཅིག་བྲིས་གནང་ན་ཡག་པོ་འདུག་ཟེར་ཡ་འདྲ་པོ། གཅིག་གིས་དེ་འདྲ་གི་ཐོག་ནས་གཅིག་ཞབས་འདེགས་ཞུ་ཐུབ་མཁན་བྱས་པ་ན་ལྷག་བསམ་དེ་རེད་བ། དེ་རེད་མ་གཏོགས་རིན་པོ་ཆེ་པང་ཁ་ལ་ཡར་བཏབ་བྱས་ནས་གནམ་ལ་བཅག་རྒྱབ་ལ་ཁུར། ཡར་འཁྱེར་མར་འཁྱེར་བྱས་བསྡད་པ་དེ་རིན་པོ་ཆེ་ལ་ལྷག་བསམ་རེད་ཟེར་མཁན་གང་དྲན་གྱི་མི་འདུག་རེད་འདུག་བ། ཞེ་ས་མ་ཞུ་ན་ལྕགས་ལམ་བཏང་ཡག་གི་གོ་སྐབས་ཡར་སླེབས་སྲིད་ཀྱི་རེད་དེ། རེད་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་ཆུང་ཆུང་སྐབས་སུ་ལ་དཀའ་ལས་མྱངས་བྱས་ནས་ཡར་འཚར་བསྡད་པ་ཞིག་རེད་དེ། དེ་རྣམས་ཀྱིས་ད་ཅིག་གི་ཆུང་ཆུང་སྒང་ལ་ང་ལ་ལྕགས་ལམ་བཏང་ཡོད་མ་རེད། རེད་བ། བཀའ་བཀྱོན་བཏང་ས་ལ་བཏང་ཡོད་རེད། དཀའ་ལས་ཆེ་ས་ཅིག་གི་ནང་ལོགས་ལ་ཡར་བཞག་བྱས་ནས་འཚར་ལོངས་བྱུང་བ་རེད། བཤད་གྲྭ་ལ་བསྡད་པའི་སྐབས་སུ་གདན་ང་རང་གིས། དཔེ་ཁྲིད་ང་རང་གིས། དཔེ་ཤོག་ང་རང་གིས། གདན་ང་རང་གིས་ནས་དཔེ་ཆ་བལྟས་པ་དེ་འདྲ་རེད་མ་གཏོགས་ང་སྤྲུལ་སྐུ་རེད་ཟེར་ནས་ཡ་གི་གདན་འབོལ་གདན་གཅིག་ག་ཐོབ་ཐང་ཡོད་མ་རེད། ཁོ་རང་སློབ་ཕྲུག་དཀྱུས་མ་ནང་ལྟར་བྱས་ནས་འདུག་སེ་ཡར་འཚར་ལོངས་བྱུང་བསྡད་པ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་རེད། དེ་མ་གཏོགས་རྔན་པ་སྤྲད་ཡོང་མཁན་སུ་གཅིག་མེད་ང་ལ་ཡ། ཁྱོད་རྔན་པ་འདི་ཡིན་ད་ཟེར་ནས་ང་ལ་ནི་རྐང་ག་རི་ཞོན་ཡ་མ་མྱོང་། མོ་ཊ་ཆུང་ཆུང་དེ་འདྲ་བཏང་ཡ་ཡང་མེད། དེ་དུས་གང་གང་ཡང་། ཁྱོད་འདི་ཁུ་འདི་ཁྱོད་ཟན་ཡིན་ད་ཟེར་ནས་རྔན་པ་སྤྲད་ཡོང་མཁན་སུ་ཡང་ཡོད་མ་རེད། ད་དགྲ་བཅོམ་པ་དེ་ཚོ་སྙིང་རྗེ་ཅིག་གིས་ཉེས་པ་གོང་མ་གི་ཅིག་མཆོད་ཡོན་ངན་འདྲ་བ་རེད་བསྡད་པ་དེ་ཚོ་འགྲིག་གི་མར་དང་ཕྱུར་ར་དེ་དེ་འདྲ་འཁྱེར་ཡོང་གི་རེད། དེ་འདྲ་མ་གཏོགས་འཚོ་བ་རང་འཚོའི་ཐོག་ནས་དཀའ་ལས་བརྒྱབ་བྱས་ནས་ཡར་འཚར་ཡོང་པ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་འདྲ་གི་སོ་སོ་གི་ཉམས་མྱོང་ཐོག་ནས་ཅིག་རེད་བ། ཨིན་ཇི་སྐད་དུ་མ་སོང་ན་ད་common minimum ཟེར་རོ། common minimum ཟེར་དུས་དང་པོ་འགོ་བཙུགས་ས་དེ་སྒོར་མོ་10ནས་འགོ་བཙུགས་ནས་དེ་ནས་20། 30། 40། 50དེ་འདྲ་ཟེར་ཡར་ཕྱིན་པ་མ་གཏོགས་རྡོག་ཙམ་ཡིན་ན་མ་མི་ལི་ཡན་ཕྱིན་ནས་སྤྲད་ཡོང་བ་དེ་འདྲ་ཡོད་མ་རེད་བ། རེད་དོ་བ། དེ་ཡིན་དུས་common minimum ཟེར་གི་རེད་བ། འོ་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས། སོ་སོའི་དེ་གི་ཉམས་མྱོང་ཐོག་ནས་བསམ་བློ་བཏང་ཡོང་དུས་མཚམས་མཚམས་རིན་པོ་ཆེ་ད་མཚམས་མཚམས་མ་རེད། ད་མང་ཆེ་བ་འདི་རིན་པོ་ཆེ་བཞུགས་བསྡད་པའི་སྐབས་སུ་ལ་ཡ་གཅིག་གི་སྐུ་མདུན་ལ་ཡ་སྐུ་རྩེད་ཞུ་ཡ་འདྲ་བོ་དང་རྩེད་མོ་རྩེ་ཡ་ལ་སོགས་པ་དེ་ཚོ་ད་ཅི་ད་དགོས་དེ་དགོས་ཀྱི་རེད་བ། དེ་ཡིན་ན་ཡང་མང་དྲགས་ན་དེ་ཞེ་དྲག་ངས་གཅིག་གི་ཡོན་ཏན་གཅིག་མཐོང་གི་མི་འདུག་འོ་དེ་འདྲ་ད་དགོས་ཡ་ག་རེ་ཟེར་ན་རིན་པོ་ཆེ་སྐུ་ཡོན་གསན་སྦྱོང་དགོས་ཀྱི་ཡོད་རེད། དུས་ཚོད་འདི་འདྲའི་ནང་ལོགས་ལ་ཡ། འཛམ་བུ་གླིང་ན་དེང་སང་མི་ཚང་མ་དེ་སློབ་གཉེར་སྒང་ལ་བསྡད་ཡོད་རེད། སློབ་སྦྱོང་ཐོག་ལ་བསྡད་ཡོད་རེད། སློབ་སྦྱོང་ཡོད་ན་མཐོང་བཞག་གི་ཡོད་རེད། སློབ་སྦྱོང་མེད་ན་མཐོང་བཞག་གི་ཡོད་མ་རེད། སྔོན་མ་འདྲ་བོ་ཡིན་ན་ནི་གོས་ཆེན་སྟོན་པོ་ཞིག་གོན། རེད་བ། ཟླ་གམ་སེར་པོ་ཞིག་གོན། བའི་གི་སྦུག་དེ་ལ་ཁྲ་རིལ་རིལ་ཞིག་བསྡད་པ་ན་སྐྱབས་སུ་མཆི། བླ་མ་གཞན་དང་མ་འདྲ་བ་ཞིག་འདུག་གསེར་ལིང་ངེ་བཞུགས་འདུག་ཟེར་གི་རེད་བ། བོད་པ་ཚོས་དེ་འདྲ་ཟེར་གི་ཡོད་རེད། སྔོན་མ་རུམ་བཏེག་ལ་གྲྭ་པ་རྒན་པ་ཚོས་ཟེར་གི་ཡོད་རེད། བླ་མ་ལ་སྐུ་ཡོན་གསན་སྦྱོང་དགོས་མ་རེད། བཞུགས་སྟངས་ཡག་པོ་ཞིག་རྫིག་པོ་ཞིག་བཞུགས་དེ་འགྲིག་ས་རེད་ཟེར་གི་ཡོད་རེད། རེད་རེད། དཔེ་ཆ་དེ་ལས་མང་ང་རག་གི་ཡོད་རེད། རེད་འདུག་ག་དེ་རེད། ད་ཡིན་ན་ད་ལྟ་འགྱུར་བ་ཐེབས་ཚར་བ་རེད་བ། སློབ་གཉེར་དགོས་ཀྱི་ཡོད་རེད། ཡིན་ནའི་མ་འདུག་ཟེར་ལག་པ་བརྐྱངས་ནས་དྲི་བ་ཞིག་བཏང་ཡོང་དུས་ངོ་དམར་ཏིང་ངེ་རེད་སོང་དེ་ཡག་པོ་མི་འདུག་ག་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་སློབ་སྦྱོང་གི་དུས་ཚོད་ལ་སླེབས་པ་རེད། ལྷག་པར་དུ་རིན་པོ་ཆེ་ད་ལྟ་དགུང་ལོ་ཆུང་ཆུང་རེད། དེ་ལ་ཡང་ཚང་མས་ཀྱི་ལྷག་བསམ་ཐོག་ནས་ཅིག་གི་ད་སྐུ་གོང་མ་དེ་བཀའ་དྲིན་ཆེན་པོ་རེད། ཁྱེད་རང་ཚོ་ཚང་མ་ཆུང་ཆུང་སྒང་ནས་རིན་པོ་ཆེ་གིས་ད་སྐྱོང་བཞག་པ་རེད། ཟས་གོས་གཉིས་ཀྱི་ཐོག་ནས་སློབ་སྦྱོང་གི་ཐོག་ནས་ཡིན་ན་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་གསོ་ཡ་ལ་ཁྱེད་རང་ཚོ་རིན་པོ་ཆེ་ལ་ཡིན་གཅིག་མིན་གཉིས་དངུལ་ཕུལ་གསེར་ཕུལ་དངུལ་ཕུལ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཁ་ཕན་ཚིག་ཕན་གྱི་ཐོག་ནས་བསླབ་པ་སློབ་གཉེར་གལ་ཆེན་པོ་ཡིན་པ། སློབ་གཉེར་གལ་ཆེན་པོ་ཡིན་པ། འཆམ་འཁྲབ་སྟངས་ནས་བཟུང་སྟེ་རེད། འདོན་པ་འདོན་སྟངས་ནས་བཟུང་སྟེ་རེད། ད་ག་ནང་བཞིན་གྱི་རིག་གནས་ཀྱི་ཐོག་ནས་ཡིན་ན་རེད། དག་ཡིག་སུམ་རྟགས་གཞུང་ཕྱག་དཔེ་ཆོ་ག་ཕྱག་ལེན་ད་དེ་ཚོ་འདི་དཔེ་མི་སྲིད་གལ་ཆེན་པོ་རེད་བ། མདོ་སྔགས་གཉིས་ཀ་ལ་མཁས་པ་དགོས་ན་དེ་དགོས་ཀྱི་འདུག་བ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་འདྲ་བ་ཆ་བཞག་ན་མདོ་སྔགས་གཉིས་ལ་མཁས་པའི་མཁས་པ་རེད། ཆོ་ག་ཕྱག་ལེན་ཟེར་ན་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་དཔེ་མི་སྲིད་པའི་ཚང་མ་ལ་ཡ་ནན་ཏན་ཆེན་པོ་གནང་གི་ཡོད་རེད་མ་གཏོགས་ཆོས་ཟད་བློས་སོང་རེད་རྫོགས་པ་ཆེན་པོ་རེད་ཟེར་ནས་ཞུ་གི་མི་འདུག་བ། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་རེད་འདུག་ག་འོ་དེ་འདྲའི་ཐོག་ལ་ག་ཚོད་ཡིན་ན་ཡང་ཅིག་གི་ལྷག་བསམ་གྱི་ཐོག་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་རེད། འཐུས་ཤོར་འགྲོ་ཡ་དེ་ང་རང་ཚོ་ཚང་མ་ལས་བྱེད་ཀྱི་ཐོག་ནས་འཐུས་ཤོར་འགྲོ་གི་ཡོད་རེད། དེ་ཡང་ཧ་གོ་དགོས་པ་རེད་བ། གསལ་པོ་རེད་བ། ལས་བྱེད་ཐོག་ནས་འཐུས་ཤོར་འགྲོ་གི་ཡོད་རེད། ལས་བྱེད་ཐོག་ནས་འཐུས་ཤོར་འགྲོ་ཡ་དེ་ག་པར་ཐུག་ཡོད་རེད་ཟེར་ན་ལྷག་བསམ། ལྷག་བསམ་མཁྱེན་སོང་ང་། ལས་བྱེད་མ་འོངས་པ་ལ་རིམ་པས་བཞིན་དུ་སླེབས་ཡོད་རེད་བ། ལྷག་བསམ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་བསམ་ཟེར་བའི་སྐབས་སུ་ལ་སྤྱི་པ་དེ་གལ་ཆེན་པོ་ཡིན། སྒེར་གལ་ཆེན་པོ་མ་རེད་བསམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། སྤྱི་དོན་དེ་གལ་ཆེན་པོ་རེད། སྒེར་དོན་གལ་ཆེན་པོ་མ་རེད་ཟེར་བའི་བསམ་བློ་ཞིག་སླེབས་ཀྱི་ཡོད་རེད། དེ་སླེབས་ཚར་ན་ལྷག་བསམ་སླེབས་ཚར་བ་རེད། ད་དེ་མེད་ན་སོ་སོ་སྒེར་གྱི་དོན་དག་དེ་གཙོ་བོ་ལ་བཞག་དམིགས་ཡུལ་དེ། ཡིན་ན་ཡང་རྣམ་པ་ལ་སྤྱི་པའི་ལས་ཀ་བྱས་བསྡད་པའི་བཟོ་འདྲ་མཐོང་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། རེད་འདུག་ག། དེ་རེད། ང་ལ་ནི་ངོ་སོ་བསྟོད་ས་སུ་གཅིག་ཡང་མེད། རེད་འདུག་ག། ང་ལ་བཀའ་དྲིན་ཆེ་བཞག་པའི་གི་གང་ཟག་སུ་གཅིག་མེད། ང་ལ་སུ་གཅིག་མཁྱེན་སོང་ང་། སུ་གཅིག་ལ་མེད། ཆུང་ཆུང་སྒང་ལ་ནི་རང་རང་སོ་སོ་དཀའ་ལས་བརྒྱབ་བྱས་ནས་འདུག་སེ་ཡར་འཚར་ལོངས་བྱུང་བ་དེ་འདྲ་རེད། ཕ་མ་ནི་དང་པོ་ནས་སྐྱོ་བོ་རེད། བྲག་སྐམ་པོ་སྒང་ལ་བསྡད་བསྡད་མཁན་དེ་འདྲ་ཞིག་རེད། འོ་དེ་རེད། དེ་ཆུང་ཆུང་སྒང་ལ་དཀའ་ལས་རྒྱག་མཁན་ནི་བསྟན་རྣམ་ཁོ་རང་རེད། ད་ལྟ་བླ་མ་བསྟན་རྣམ་འདུག་བ། དེ་ཁོ་རང་ནི་ཕ་གིའི་གཟན་ཤམ་དེ་རང་རེད། རུམ་བཏེག་ལ་བསྡད་པའི་སྐབས་སུ་ལ་དེ་ག་རེད། ད་ལྟ་ཡང་དེ་ག་རེད། རྗེ་བཙུན་མི་ལ་རས་པ་ལ་ཡང་དེ་ནས་ཅིག་སྐུ་མདོག་ཟ་གི་མདོག་དེ་ལྗང་གུ་དེ་དབྱར་དགུན་སྟོན་དཔྱིད་མེད་པར་འགྱུར་བ་མེད་པ་དེ་རེད་འདུག་བ། འོ་དེ་འདྲ་གཅིག་པ་རེད། དེ་འདྲ་རེད་མ་གཏོགས་སུ་གཅིག་ཡོད་མ་རེད། ང་ལ་སྦྱིན་བདག་ནི་མེད། སྦྱིན་བདག་ཡང་མེད་ཟེར་དུས་ཡུལ་ཤེས་པ་གང་ཡང་མེད་ད་ལ། ཡིན་ན་ཡང་སྦྱིན་བདག་འཚོལ་ན་ད་ཡོང་གི་རེད་བ། མི་གཞན་པ་ནང་བཞིན་འགྲོ་བསྡད་པ་ཡིན་ན། ཉི་མ་ཉིན་གང་འདྲ་འགྲོ་བསྡད་པ་ཡིན་ན་ད་རག་གི་རེད་ལ། དེ་སོང་ལ་སོ་ཚང་མ་བལྟས་ནས་འགྲོ་བསྡད་པ་ཡིན་ན། དེ་ནི་ཁྱོད་རྗེ་བཙུན་སྒྲོལ་མའི་སྤྲུལ་པ་རེད་ཟེར་ཡ་འདྲ་པོ། ཁྱོད་ཚེ་དཔག་མེད་ཀྱི་སྤྲུལ་པ་རེད་ཟེར་ཡ་འདྲ་པོ། ཁྱོད་མི་འཁྲུགས་པ་གི་སྤྲུལ་པ་རེད་ཟེར་ཡ་དེ་འདྲ་མང་པོ་འདུག་བ། དེང་སང་འོ་དེ་འདྲ་ལབ་པ་ཡིན་ན་ད་ཕལ་ཆེར་ང་ཡང་བི་ལི་ཡིན་ན་སླེབས་ཚར་བ་རེད། ཡིན་ན་དེ་ལབ་ནུས་ཀྱི་མི་འདུག་ག་རེ་ཟེར་ན་བློ་ཁོག་དེ་ཆུང་དྲགས། སྙིང་དེ་ཏོག་ཙམ་ཆུང་ཆུང་མ་གཏོགས་མི་འདུག་ཟེར་གྱི་འདུག་ག་གློ་བ་ནང་ལོགས་ལ། འོ་དེ་འདྲ་ཡིན་དུས་དེ་ལབ་ཐུབ་ཀྱི་མི་འདུག་ག་དེ་མེད་དུས་ཙམ་པ་ན་ད་དེ་བྱས་ནས་མི་ཡ་དེ་མཐོང་ཞེ་དྲག་མེད་པ་ཡིན་དུས་ད་ཅིག་པཎ་ཆེན་ཚང་ཟེར་དུས་ཙམ་པ་ལ་མཐོང་ཆུང་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྣང་ཆུང་འདྲ་བོ་ཅིག་མཐོང་ཆུང་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ག་པར་འགྲོ་བ་ཡིན་ན་ཡང་དཔེར་ན་དགོན་པ་གཅིག་ལ་ཕྱིན་པ་ཡིན་ན་ཡང་པཎ་ཆེན་ཚང་གྲྭ་པ་ཟེར་དུས་ཕར་རྒྱབ་ལ་སླེབས་བསྡད་ཡོད་རེད། ཕར་རྩིག་པའི་འགྲམ་ནས་ཡང་ཕར་སླེབས་བསྡད་ཡོད་རེད། རེད་འདུག་ག་འོ་འདི་ག་རེ་བྱས་པ་རེད་ཟེར་ན། ཉམ་ཆུང་དྲགས། ཁོང་ཚོ་ལ་རྒྱབ་མེད། དཔུང་མེད། སྦྱིན་བདག་མེད། རྒྱབ་སྐྱོར་མེད་བསམ་ནས་འོ་འདུག་ཟེར་ནས་གཞན་གྱིས་ཡང་ཏོག་ཙམ་མཐོང་ཆུང་སླེབས་ཀྱི་ཡོད་རེད་ད། རེད་ད། ཡིན་ན་ཁྱད་པར་ཡོད་མ་རེད། དེ་གལ་ཆེན་པོ་གང་ཡང་མ་རེད་ལ། མཁྱེན་སོང་ང་། ཡར་འཛེགས་དྲགས་ན་མར་ཟག་གི་རེད། དང་པོ་ནས་མར་འོག་ལ་བསྡད་བསྡད་པ་ཡིན་ན་མར་ཟག་འགྲོ་ས་ཅིག་ཡོད་མ་རེད་བ། འོ་ད་ག་བསྡད་བསྡད་ཀྱི་རེད་རྟག་པར། འོ་དེ་འདྲ་ཡིན་དུས་ཅིག་ལྷག་བསམ་དེ་ཞེ་དྲག་གལ་ཆེན་པོ་རེད། མགོ་གཡོག་མགོ་སྐོར་མ་ཡིན་པ། ནང་གི་ནང་ལ་མགོ་སྐོར། ནང་གི་ནང་ལ་རྫུན་བཤད། ནང་གི་ནང་ལ་ཡ་སྐྱག་རྫུན་བཤད་ནས་མགོ་སྐོར་བཏང་ནས་དེ་ལས་ཀ་བྱས་པ་ཡིན་ན་དེ་ཡག་པོ་མ་རེད་ད། མཁྱེན་སོང་ང་ལ། ང་ཚོ་ཁ་ནས་སྐྱབས་འགྲོ་འདོན་གྱི་ཡོད་རེད་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་ལ་དགེ་འདུན་སྐྱབས་སུ་མཆིའོ་ཟེར་ལས་ཀ་དེ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་འདུག་གས། བསྡད་ཀྱི་མི་འདུག་ག་དེ་འཐུས་ཤོར་འགྲོ་གི་འདུག་ག་དེ་རྒྱབ་འགལ་འགྲོ་སོང་ང་། འདུ་ཁང་ནང་སླེབས་དུས་ཕྱག་འཚལ་གྱི་ཡོད་རེད་བ། བླ་མ་རེད་ཟེར། ཡི་དམ་རེད་ཟེར། ཆོས་སྐྱོང་རེད་ཟེར་ནས་ཅིག་གིས་ཚང་མས་ཀྱིས་ཀྱང་། ཡིན་ན་ཡང་ལས་ཀ་དེ་ཕྱིན་ཅི་ལོག་པ་བྱས་པ་ཡིན་ན་སྐྱོབ་ཀྱི་མ་རེད། མགོན་གྱི་མ་རེད། རྫུན་པའི་རྒྱབ་རྟེན་ལྷ་ཡིས་བྱེད་ཀྱི་མ་རེད་བ། བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་བ། མི་ལ་མགོ་སྐོར་བཏང་དགོས་ཀྱི་འདུག་བྱས་ཙང་ངས་གསོལ་ཁ་ཅིག་ཕུལ་བ་ཡིན། མགོ་སྐོར་ལམ་ལ་འགྲོ་བར་ཤོག་ཟེར་ན་དེ་ལ་བེར་ནག་ཅན་གྱིས་རྒྱབ་སྐྱོར་གནང་གི་རེད་བས། གནང་གི་མ་རེད་བ། དེ་འདྲ་གནང་བ་ལ་དེ་བེར་ནག་ཅན་དེ་མ་བུའི་བེར་ནག་ཅན་རེད་འདུག་བ། ཁོ་རང་ཡང་ཕལ་ཆེར་ལྐོག་རྔན་ཟ་མཁན་དེ་འདྲ་ཡིན་ས་རེད་བ། བེར་ནག་ཅན། འོ་དེ་ཡོང་གི་མ་རེད་ད། དེ་འདྲ་ཡིན་དུས་རྫུན་པའི་རྒྱབ་རྟེན་ལྷ་ཡིས་བྱེད་ཀྱི་མ་རེད། ལྷག་པར་དུ་ཡི་དམ་གྱི་ལྷ་རེད། ཡི་དམ་གྱི་ཡེ་ཤེས་པའི་ལྷ་རེད། ཡེ་ཤེས་པའི་ལྷ་ཡིས་རྫུན་མ་ལ་རྒྱབ་སྐྱོར་ནམ་ཡང་བྱེད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ང་ཚོ་མགོ་གཏད་ས་མ་ལོག་པ་ཞིག་དགོས་ཀྱི་ཡོད་རེད། མགོ་ག་པར་གཏད་པ་རེད་ཟེར་ན་དཀོན་མཆོག་གསུམ་ལ་གཏད་པ་རེད། སྐྱབས་བླ་མ་ལ་མགོ་གཏད་ཡོད་རེད། ཡི་དམ་ལ་མགོ་གཏད་ཡོད་རེད། ཆོས་སྐྱོང་ལ་མགོ་གཏད་ཡོད་རེད། གཏད་ཡོད་ན་ལས་ཀ་ཡང་མགོ་གཏད་པ་ནང་ལྟར་གྱི་ཕྱིན་ཅི་མ་ལོག་པ་བྱེད་དགོས་ཀྱི་ཡོད་རེད། དེ་ངས་ཆོས་ཀྱི་ཐོག་ནས་སྐད་ཆ་མ་གཏོགས་འཇིག་རྟེན་སྐད་ཆ་གཅིག་ཡང་མེད། ད་དེ་ནང་ལ་ཆབ་སྲིད་ཀྱི་སྐད་ཆ་ཡང་མེད། འཇིག་རྟེན་གྱི་སྐད་ཆ་མེད། ཆོས་རང་སྤྲང་པོ་ཆགས་ནས་བསྡད་པ་ཡིན། ཆོས་ཀྱི་ཐོག་ནས་སྤྲང་པོ་བྱས་ནས་བཤད་ཡོང་དུས་དེ་སེམས་ལ་ཕོག་ན་བྱེད་ཡ་ཡོད་མ་རེད། རེད་འདུག་བ། དེ་བྱེད་ཡ་མི་འདུག་བ། མི་ངོ་སྲུང་ནས་ཆོས་བཤད་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ངས་ད་རེས་ཞུ་དགོས་ཡ་དེ་མང་པོ་ཅིག་དེར་འཛོམས་ཡོད་རེད། ཆེ་ཆུང་མེད་པ་ཚང་མ་འཛོམས་ཡོད་རེད། ལས་བྱེད་ཡིན་མིན་ལ་མ་ལྟོས་པ་ཚང་མ་འཛོམས་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་ཅིག་གི་བསམ་བློ་དེ་ཁག་ཆེ་ས་ཅིག་དང་གནད་འགག་ཆེ་ས་ཅིག་ཟབ་ས་ཅིག་དང་ཉེན་ཁ་ཆེ་ས་ཅིག་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ད་བོད་ཀྱི་གཏམ་དཔེ་ཞིག་འདུག་ག་ཡར་འགྲོ་མར་འགྲོ་ས་མཚམས། རྟ་ཁ་སྲབ་ཀྱི་གཅོད་མཚམས་རེད། སོ་སོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཚེ་འདི་ལས་ཕྱི་མ་གལ་ཆེ་བ་རེད་ཟེར་ནས་ཚང་མས་བཤད་ཀྱི་ཡོད་རེད། དཔེ་ཆ་ཤེས་མཁན་ཅིག་གིས་ཡང་བཤད་ཀྱི་ཡོད་རེད། དཔེ་ཆ་མི་ཤེས་མཁན་ཞིག་ན་ད་ང་ཤི་བ་ལ་སྐྲག་བསྡད་མཁན་དེ་ཚང་མ་ཡོད་རེད་པ། ད་ཡིན་ན་ཡང་གཞན་སྐྲག་དགོས་ཡ་གང་ཡོད་མ་རེད། ད་ལས་ཀ་སྡུག་ཅག་བྱས་ཡོད་ན་སྐྲག་དགོས་ཀྱི་ཡོད་རེད། ལས་ཀ་ཕྱིན་ཅི་ལོག་པ་བྱས་ཡོད་ན་སྐྲག་དགོས་ཀྱི་ཡོད་རེད། འཇིགས་དགོས་ཀྱི་ཡོད་རེད། ལས་ཀ་ཡང་དག་པ་དང་བདེན་པ་དང་དྲང་པོ་བྱས་ན་སྐྲག་དགོས་ཡ་ཡོད་མ་རེད། འཇིགས་དགོས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐྲག་དགོས་པ་དེ་སོ་སོས་བཟོས་ཚར་བའི་གཞུག་གུ་དེ་ལ་ད་ཐབས་ཤེས་ཡོད་མ་རེད། གཞན་གྱིས་དབང་མེད་ཀྱི་ཐོག་ནས་སྐྲག་དགོས་ཡ་ལས་ཀ་བྱས་ཡོད་མ་རེད་བ། དེ་སོ་སོས་གདམ་ག་བརྒྱབ་པ་རེད། སོ་སོས་གདམ་ག་སྐྲག་དགོས་ཡ་གི་ལས་ཀ་སོ་སོས་གདམ་ག་བརྒྱབ་ཚར་ན་དེ་ནི་བྱེད་ཡ་མེད་པ་རེད། ད་ཚེ་ཕྱི་མ་ཁས་མ་ལེན་ན་གནས་ཚུལ་ལོགས་ཀ་རེད། འོ་དེ་འདྲ་ཡིན་དུས་ད་རིང་ངས་འདི་ཚང་མ་རྣམ་པ་འཛོམས་ས་ལ། རྣམ་པ་ཚོ་ཚང་མ་འཛོམས་ས་ལ་ཅིག་གི་ཁ་ཚེ་ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར། གཏམ་སྙན་པོ་དེ་གང་ཡང་མི་འདུག་རེད་བ། ཡིན་ན་ཡང་དེ་ཞུ་དགོས་ཀྱི་འདུག་བ། ངས་སྔོན་མ་རྗེ་བཙུན་མི་ལའི་གསུང་སྐྱོར་གྱི་ཡོད་པ། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱིས་གོ་བསྡུར་སེམས་ལ་ཕན་ཟེར། སོ་སོ་སེམས་ལ་ཕན་གྱི་རེད་བ། འོ་དེ་ཡིན་དུས་ད་ཅིག་རྗེ་བཙུན་མི་ལས་གཞན་པ་ག་རེ་གསུངས་འདུག་དེ་ནི་ཆོས་ཕྱིར་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད། འཇུག་ཅིང་བསྐུལ་ཟེར་ཡ་དེ་དེ་རེད་བ། འཇུག་ཅིང་ཟེར་ཡ་དེ་ག་རེ། དང་པོ་དེ་ལ་ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར་ཡ་དེ་དང་པོ་དེ་འདུག་བ། ད་དེ་ལ་འཇུག་ཅིང་བསྐུལ་བ་ལ། འཇུག་ཅིང་ཟེར་དུས་དང་པོ་རང་ཉིད་དེ་ལ་འཇུག་དགོས་ཀྱི་འདུག་བ། རྗེ་བཙུན་མི་ལས་གསུངས་པའི་གི་ཆོས། རྗེ་བཙུན་མི་ལས་ཀྱིས་གསུངས་པའི་གི་ཆོས་དེ་ནང་ལ་དང་པོ་རང་ཉིད་འཇུག་དགོས་ཀྱི་འདུག་བ། རང་ཉིད་ཆོས་རྗེ་བཙུན་མི་ལས་གསུངས་ཀྱི་ཆོས་དེ་ནང་ལ་ཡང་འཇུག་བྱས་ནས་སོ་སོས་ཉམས་སུ་ལེན་དགོས་རེད། ཉམས་སུ་ལེན་ནས་དེ་ལས་མྱོང་བ་ཅིག་ཐོན་དགོས་རེད། མྱོང་བ་ཐོན་པ་གི་ལམ་དེ་ལ་གཞན་ད་དེ་ལ་འཇུག་དགོས་རེད། ཁྱེད་རང་ཚོ་ལམ་དེ་འདྲ་ཅིག་ལ་ཞུགས་དང་དགོས་པ་འདུག་ལམ་དེ་འདྲ་ཅིག་ལ་འཇུག་དང་ཕན་པ་འདི་འདྲ་ཅིག་འདུག་ཟེར་ནས་གཞན་བསྐུལ་ཐུབ་ཀྱི་རེད་ལབ་པ་རེད། དེ་ལ་ཚིག་དེ་ནུས་པ་འདུག་བ། དེ་ལ་འཇུག་ཅིང་བསྐུལ་བ་ཟེར། འཇུག་ཟེར་དུས་དང་པོ་ང་རང་འཇུག་དགོས་ཀྱི་ཡོད་རེད། དང་པོ་རང་ཉིད་ཆོས་རྣམ་དག་སྒྲུབ་དགོས་ཀྱི་ཡོད་རེད། དང་པོ་རང་ཉིད་ཁ་ཞེ་གཉིས་མེད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དང་པོ་རང་ཉིད་ཀྱི་ལྷག་བསམ་རྣམ་དག་གི་ལས་བྱེད་དགོས་ཀྱི་ཡོད་རེད། དེ་བྱས་ན། དེ་འདྲའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་པའི་ལམ་དེའི་ནང་ལ་གཞན་ཡང་ད་ཁྱེད་རང་ཚོ་འཇུག་ན་དེ་ལ་དགོས་པ་འདུག་ཕན་ཡོན་འདུག་ནུས་པ་འདུག་བྱིན་རླབས་འདུག་ཟེར་ནས་གཞན་ལ་ལབ་ཐུབ་ཀྱི་རེད། རང་ཉིད་དེའི་ནང་ལ་མ་འཇུག་ན་གཞན་འཇུག་ཐུབ་ཀྱི་མ་རེད། ནུས་པ་འདུག་བ། དེ་ལ་འཇུག་ཅིང་བསྐུལ་བ་ཟེར་དེ་ཚིག་འདི་ཁྱེད་རྣམ་པ་ཚོ་དོ་སྣང་གནང་དང་། ང་ཚོ་དུས་ཆེན་རྟག་པར་གསུང་གི་ཡོད་རེད་བ། རེད་བ། བཀའ་འགྱུར་སྨོན་ལམ་ཁག་ལྟ་བུ་གསུང་གི་ཡོད། ཡིན་ན་དེ་ལ་འཇུག་ཅིང་བསྐུལ་བ་ཟེར་འདང་རྒྱབ་བསྡད་པ་མ་གཏོགས་དེ་དོན་དག་ཁ་ཤས་ལ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་དང་པོ་རང་འཇུག་དགོས་ཀྱི་འདུག་བ། འཇུག་ཅིང་། རང་འཇུག་པའི་གི་ལམ་དེ་ལ་གཞན་བསྐུལ་དགོས་ཀྱི་འདུག་བ། དེ་ལ་འཇུག་ཅིང་བསྐུལ་བ་ལ་ཨ་ནི་བཀའ་དྲིན་ཆེན་པོ་རེད། རང་མ་འཇུག་པ་གཞན་བསྐུལ་བ་ཡིན་ན་བཀའ་དྲིན་ཡོད་མ་རེད་ལབ་པ་རེད། ད་དོན་དག་ཤུགས་ལ། མགོ་སྐོར་སྐད་ཆ་རེད་དེ། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ལྷག་བསམ་བྱེད་དགོས་རེད། ད་གཅིག་བྱེད་དགོས་རེད། དེ་འདྲ་ག་བ་བྱས་ཡོད་རེད་ཟེར་སོ་སོའི་ལྐོག་ནས་ལྐོག་ནས་ཟ་འཕྲོ་འཕྲོ་ལྐོག་འཕྲོ་འཕྲོ་བྱས་རེད་འདུག་ག་མགོ་སྐོར་བཏང་འཕྲོ་འཕྲོ་བྱས་པ་ཡིན་ན་དེ་ནི་གཞན་པ་ལ་ཡ་ལྷག་བསམ་སྐད་ཆ་བཤད་པ་ཡིན་ན་དེ་ལྷག་བསམ་མ་རེད་ལ། དེ་ལ་བཀའ་དྲིན་ཡོད་མ་རེད་དེ་རྗེ་བཙུན་མི་ལས་གསུངས་རེད་བ། མ་གཏོགས་ངས་བཤད་པ་མ་རེད་བ། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། ཨོ་དེ་འདྲ་ཡིན་དུས་ཅིག་ང་རང་ཚོ་ལས་བྱེད་རྣམ་པ་ཚོ་ཡིན་ན་རེད། ད་དེ་རིང་ཐོ་འདི་ནང་ལ་ཡ་འདི་འདུག་ག་དེ་ལ་པཎ་ཆེན་དགོན་གྱི་དགེ་འདུན་པ་དང་ལས་བྱེད། དེ་ཡིན་དུས་རྩ་བའི་འཁྲུལ་གཞི་དེ་ནས་འཕྲོས་ཡོང་བ་རེད། དེ་ལས་བྱེད་ཡིན་ན་འདྲ། དགེ་འདུན་པ་ཡིན་ན་འདྲ། ཚང་མས་ཀྱིས་ང་ཚོ་དགོན་པ་འདི་ནང་ལ་བསྡད་ས་བཞུགས་དེ་ལ་བསམ་བློ་བཏང་སྟངས་གཅིག་འདུ་ཤེས་གཅིག་ཀུན་སློང་གཅིག་དམིགས་ཡུལ་གཅིག་ལག་ལེན་གཅིག་ལ་བཀལ་ཐུབ་པ་ཡིན་ན། དེ་ནི་ཇེ་བཟང་ཇེ་བཟང་གོང་འཕེལ་ཅིག་གི་ཟླ་བ་ཡར་ངོ་ནང་ལྟར་ཞིག་འགྲོ་གི་རེད། དེ་མིན་ན་ལྷག་བསམ་མེད་པ་ཡིན་ན་ད་ཁོ་རང་སྒོར་མོ་དུང་ཕྱུར་ནས་དུང་ཕྱུར་དེ་པཎ་ཆེན་དགོན་པ་ལ་ཡོད་རེད་ཟེར་བ་ཡིན་ན་ཡང་ཕན་གི་མ་རེད། ཟླ་བ་མར་ངོ་ནང་ལྟར་རེད། མ་འགྲིག་མ་འགྲིག་འགྲོ་གི་རེད། རེད་འདུག་བ། དེ་འདྲ་ཡིན་དུས་པེ་ཤག་མང་ཉུང་དང་ཅིག་རྒྱུ་ཆེ་ཆུང་གི་སྐད་ཆ་མ་རེད་ད། ང་ཚོ་རྒྱུ་ཆེ་ཆུང་ཟེར་དེ་ག་བ་བཞག་དགོས་རེད། ལྷག་བསམ་ཡོད་ན་རྒྱུ་ཆེན་པོ་ཆགས་ཚར་བ་རེད། ལྷག་བསམ་མེད་ན་རྒྱུ་མ་རེད། མཁྱེན་སོང་ང་། པེ་ཤག་མ་རེད་ད། གསེར་དང་དངུལ་མ་རེད། པེ་ཤག་མ་རེད། མི་མང་ཉུང་སྐད་ཆ་མ་རེད། མཁྱེན་སོང་ང་། རྒྱུ་ཆེ་ཆུང་ཟེར་ངས་དཔལ་འབྱོར་ཆེ་ཆུང་དང་རྒྱུ་ཆེ་ཆུང་ག་བ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན་ལྷག་བསམ། འདུག་བ། ལྷག་བསམ་རྣམ་དག་ཅིག་དང་། དགོན་པ་འདི་ལ་ཡ། ཅིག་གི་དགོན་པ་འདི་ཟེར་བའི་སྐབས་ལ་པཎ་ཆེན་དགོན་པ་ཟེར་དུས་ཞེན་ཁོག་སྐད་ཆ་མེད་ལ། པཎ་ཆེན་དགོན་པ་ཡི་གོང་འཕེལ་ཕྱིན་པ་ཡིན་ན་ཀརྨ་ཀམ་ཚང་ཡར་རྒྱས་འགྲོ་གི་ཡོད་རེད། ཀརྨ་ཀམ་ཚང་ལ་ཞབས་འདེགས་ཆགས་ཀྱི་ཡོད་རེད། མི་དགའ་མ་དགའ་སྐད་ཆ་མ་རེད། ང་ཚོ་ལུང་རྟོགས་ཀྱི་བསྟན་པ་དང་འདི་ཆོ་ག་ཕྱག་ལེན་འདི་སྒྲུབ་མཆོད་འཚོ་བ་དེ་ཚོ་འདྲ་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་བ་ཡིན་ན་ཀམ་ཚང་གི་ཞབས་འདེགས་ཆགས་ཚར་བ་རེད། མར་ལུགས་རྒྱུད་སྡེ་དེ་ཚོ་ཡག་པོ་ཅིག་གསུངས་པ་ཡིན་ན་མ་བཤད་གསུངས་རེད་སོང་ཡིན་ན་རྗེ་བཙུན་མར་པའི་གི་ཞབས་འདེགས་ཆགས་པ་རེད། རེད་འདུག་བ། རྗེ་བཙུན་མར་པ་དང་མི་ལ་དྭགས་པོ་རིན་པོ་ཆེ་གི་ཞབས་འདེགས་ཆགས་ཚར་བ་རེད། དེ་ཞབས་འདེགས་ཆགས་སོང་ན་ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་ཞབས་འདེགས་ཆགས་ཚར་བ་རེད། དེ་ཆགས་ཚར་ན་བསྟན་པ་སྤྱི་ལ་ཞབས་འདེགས་ཆགས་ཀྱི་འདུག་བ། གཅིག་གིས་གཅིག་ལ་འབྲེལ་ཏེ་ཡོད་རེད་མ་གཏོགས་འགལ་ཟླ་གང་ཡང་མ་རེད་ད། རེད་འདུག་བ། འོ་དེ་འདྲ་ཡིན་དུས་གཅིག་གིས་གང་ཅིའི་ཐད་ནས་གཅིག་གིས་གཅིག་གིས་གཅིག་ལ་ཡང་འབྲེལ་བ་དེ་ཡང་འབྲེལ་བ་གཏིང་ཟབ་ཅིག་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་གཅིག་གིས་ཐམས་ཅད་ཀྱིས་དེ་ལ་འཐུས་ཤོར་མེད་པ་ཅིག་གི་ཐོག་ནས་ཇེ་བཟང་འགྲོ་ཡ་དང་ངོས་འཛིན་བྱེད་སྟངས་མ་ནོར་བ་ཅིག་ང་ཚོ་ལ་པེ་ཤག་མེད་རྒྱུ་མེད་ད་རྦད་དེ་ཞེ་པོ་ཅིག་དགོས་ཀྱི་འདུག་ཟེར་ན་དེ་ཕན་གྱི་མི་འདུག་ལྷག་བསམ་མེད་ན་དགོས་དགོས་ཀྱི་རེད། དཔལ་འབྱོར་དགོས་ཀྱི་རེད། པེ་ཤག་མེད་པ་ཡིན་ན་བྱམས་ཆེན་ལའང་ད་ཡོང་ཐུབ་ཀྱི་མི་འདུག་ག་སྔོན་མ་ཡང་མ་བྱུང་ད་ལྟ་ཡང་ཡོང་ཐུབ་ཀྱི་མི་འདུག་ག་ད་དེ་དངུལ་ལ་ཐུག་བསྡད་པ་རེད། པེ་ཤག་དགོས་ཀྱི་འདུག་བ། ད་དངུལ་ཡོད་ས་ན་ཁོ་ལས་ཀ་ག་རེ་ཡིན་ན་འགྲུབ་ཐུབ་ཀྱི་འདུག་བ། ཡིན་ན་དངུལ་ཡོད་པ་ཙམ་ཞིག་གིས་ཕན་གྱི་མི་འདུག་བ། དེ་ལ་ཡང་ལག་ལེན་བྱེད་མཁན་དེ་མ་ནོར་བ། དངུལ་དེ་བེད་སྤྱོད་བཏང་མཁན་དེ་མ་ནོར་བ། ལྷག་བསམ་ཡོད་མཁན་ཅིག་ཅིག་གི་དམིགས་ཡུལ་དེའི་ཐོག་ལ་འགྲོ་ཐུབ་མཁན། སྦྱིན་པའི་བདག་པོ་ཐམས་ཅད་ཀྱིས་པེ་ཤག་དེ་དམིགས་ཡུལ་དེའི་ཆེད་དུ་ཕུལ་བ་ཡིན་དུས་དེའི་ཐོག་ལ་ཕར་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་བ། འོ་དེ་རེད། འོ་དེ་འདྲ་ཅིག་གི་ཐོག་ནས་དགོངས་པ་དེ་ཚང་མས་ཀྱིས་ད་ལྟ་ངའི་སྐད་ཆ་དེ་ཚོ་ཚང་མ་དེ་ཆོས་དང་མཐུན་པའི་སྐད་ཆ་མ་གཏོགས་དེ་ལ་ཡང་དགའ་མ་དགའ་དང་ཉེ་རིང་ཆགས་སྡང་དང་། སྒེར་གྱི་ཕན་གནོད་ཀྱི་སྐད་ཆ་ཚིག་གཅིག་མེད་མི་འདུག་བ། དེ་འདུག་ན་ཁྱེད་རྣམ་པ་ཚོ་འདུག་ཟེར་གསུངས་ན་འགྲིག་གི་འདུག་བ། དེ་ང་ལ་སྐྱོན་གང་ཡང་མེད། དེ་ཚིག་ཁོ་རང་ཆོས་ཀྱི་ཐོག་ནས་ག་རེ་ཡོད་པ་དེ་དཔང་པོ་བཞག་ནས་ཞུ་གི་ཡོད་རེད་འདུག་བ། དེ་ཞུ་དགོས་དོན་དེ་ཡང་ད་ང་ཚོ་ཚང་མ་མཉམ་དུ་འཛོམས་ཡ་ཁག་པོ་འདུག་བ། སྐབས་སྐབས་སུ་ཡང་ཚོགས་གྲྭ་ཡོད་ན་ཡང་འགྲིག་བཤད་གྲྭ་མེད་པ་དེ་བ་བཤད་གྲྭ་ཡོད་ན་ཡང་ཚོགས་གྲྭ་མེད་པ་དེ་འདྲ་རེད་ཀྱི་འདུག་དེ་ཡིན་དུས་ད་ད་རིང་སྟབས་གཅིག་དོན་གཉིས་བྱས་ནས་མཉམ་དུ་ཚང་མ་འཛོམས་བསྡད་པའི་སྐབས་ལ་ཁོ་རང་ང་ཚོ་ལས་བྱེད་དང་བཅས་པ་ཚང་མ་ཡོད་པའི་གི་དབུས་དེ་ན་གཅིག་གིས་ཞུས་བཞག་པ་ཡིན་ན། དེ་ནས་བདག་པོ་རྒྱག་མཁན་གཅིག་གིས་ནི་འོ་དེ་སྐད་ཆ་འདྲ་ཆགས་པོ་འདུག་ཟེར་ན་དེ་ལ་འཇུག་ཐུབ་ཀྱི་རེད། ཡང་དེ་སྐད་ཆ་དེ་ཆོ་གང་མི་འདུག་ཟེར་ན་བཞག་བཞག་ན་འགྲིག་གི་རེད། མགོ་ཨམ་ཅོག་རྒྱག་གི་ལྷག་པ་རེད། དེ་ལ་ཞེ་དྲག་གང་ཡང་མི་འདུག་ཐམས་ཅད་མགུ་བས་བསྐྱོད་པ་ངས་མི་ཤེས་ཟེར་རེད། ཐམས་ཅད་མགུ་ཐུབ་པ་ད་དཀའ་ལས་ཁག་པོ་རེད་བ། བཅོམ་ལྡན་འདས་ཀྱིས་མགུ་ཐུབ་མི་འདུག་ང་ཚོ་ག་བ་མགུ་ཐུབ་རེད་བ། ཡིན་ན་ཡང་མི་གཅིག་གཉིས་ཅིག་ལ་ཡག་པོ་དེ་གི་ཡང་ཅིག་གི་ཁ་ཕན་ཚིག་ཕན་ཞིག་ཐོག་ནས་བསམ་བློ་ལ་འགྱུར་བ་བཏང་ཐུབ་པ་ཞིག་བྱུང་པ་ཡིན་ན་ལྷ་རབ་རེད། ཡག་པོ་ཞེ་དྲག་རེད། དེ་ནས་ག་དུས་ཡིན་ན་ཅིག་བཤད་ནས་ཡང་ཚོགས་འདུ་ཚོགས་རེད་ཟེར་ཅིག་བཤད་རེད་གཉིས་བཤད་ན་ཕན་ཐོགས་མི་འདུག་ག་ད་སྐབས་སྐབས་སུ་ང་ཚོ་ཡང་འདུག་སེ་མཉམ་དུ་འཛོམས་ཡོང་པའི་སྐབས་སུ་ལ་ཚན་པ་ཚོ་གི་མ་མཁྱེན་པ་བྱས་ངས་ཤེས་པ་གསར་པ་ཞུས་བཞག་པ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་མཁྱེན་གྱི་ཡོད་རེད་དེ། མཁྱེན་པ་དེ་ལ་ཡང་ང་ཚོ་དྲན་གསོ་བཏང་ནས་རེད་འདུག་བ། ཕར་ཚུར་གཉིས་ཀ་གཅིག་གིས་དྲན་གསོ་བཏང་དགོས་ཀྱི་འདུག་བ། ཁོ་བླ་མ་རྟོགས་པ་མཐོན་པོ་ཡིན་ན་ཡང་དགོངས་པ་རྫོགས་ཡོང་དུས་ཡང་ཐུགས་དམ་གསལ་འདེབས་ཀྱི་ད་ཁྱེད་ཐུགས་མ་ཡེངས་ཨ་ཟེར་ཅིག་ལབ་ལབ་དགོས་ཀྱི་འདུག་བ། ཡིན་ན་ཡིན་གྱི་ཡོད་ཀྱི་མ་རེད་བ། ཡིན་ན་ཡང་ཅིག་དྲན་གསོ་བཏང་ཡང་ལུགས་སྲོལ་ཞིག་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་གཅིག་གི་རྗེས་ལ་ཡ་འདུག་སེ་བྱས་ནས་གྲོས་བསྡུར་བྱས་དེ་མ་གཏོགས་ད་ང་ཚོ་ཚོགས་འདུ་ཚོགས་ནས་སྐད་ཆ་བཤད་པ་གང་ཡང་མི་འདུག་བ། དཔེ་ཆ་ཕར་སོང་སྐད་ཆ་ནི་བཤད་ཡ་གང་མེད། ཚུར་འོང་སྐད་ཆ་བཤད་ཡ་ནི་གང་མེད། ཆབ་སྲིད་སྐད་ཆ་ནི་གང་བཤད་ཡ་གང་ཡང་མེད། ད་ཆོས་ཀྱི་ཐོག་ནས་སྐད་ཆ་བཤད་ཡ་རེད། ཆོས་ཀྱི་ཐོག་ནས་སྐད་ཆ་ཟེར་དུས་ལྟ་བ་སྒོམ་པ་སྤྱོད་པ་རྟག་པར་བཤད་བསྡད་ཡ་ནི་གང་ཡོད་མ་རེད། དེ་ཡིན་དུས་ད་ཅིག་ལྟ་བ་སྒོམ་པ་སྤྱོད་པའི་གི་རམ་འདེགས་འདྲ་བོ་དེ་ལ། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ་གསུམ་རེད། དེའི་ནང་ནས་གལ་ཆེ་ཤོས་དེ་སེམས་ཀྱི་སྤྱོད་ལམ་རེད། དེ་ལ་ཡང་བསམ་བློ་བཏང་སྟངས་དེ་འདྲ་ཞིག་དགོས་ཀྱི་འདུག་ལྷག་བསམ་དེ་འདྲ་ཞིག་དགོས་ཀྱི་འདུག་དེ་ད་ལྟ་བར་དུ་འཐུས་ཤོར་འདི་འདྲ་ཕྱིན་ཡོད་རེད། འཐུས་ཤོར་འགྲོ་ཡ་དེ་གང་ཟག་བསམ་བློ་བཏང་སྟངས་མ་ཤེས་ནས་ལྷག་བསམ་མེད་ནས་འཐུས་ཤོར་ཕྱིན་པ་རེད། ད་དེ་ལ་འགྱུར་བ་བཏང་བྱས་ནས་ང་ཚོ་ལྷག་བསམ་གྱི་ལས་ཀ་ཅིག་བྱེད་དགོས་ཀྱི་འདུག་འདི་ནི་བདེ་ཤོས་རིང་ལ་དེ་ནི་ཐོན་ཚར་བའི་ཤུགས་ལ་སྐད་ཆ་ཁ་ཁ་རེད། དཔེར་ན་ང་ཚོ་གྲྭ་ཟུར་ཡིན་ཟེར་བ་ཡིན་ན་ཕྱི་ལོགས་ཐག་རིང་པོ་བསྡད་པ་ཡིན་ན་ཡང་སྙིང་རྗེ་ཁོ་རང་ཚོ་གང་ཐུབ་ཅི་ཐུབ་འདི་དགོན་པ་འདི་ལ་ཡ་སོ་སོ་སྔོན་མ་འདི་བསྡད་ས་ཡིན། འདི་ནས་འཚར་ལོངས་བྱུང་བ་ཡིན་ཟེར་ན་འདི་ན་གཅིག་གི་དངུལ་གྱི་ཐོག་ནས་ཡིན་ན་རོགས་པ་བྱེད་ཡ། ཡང་དུས་ཚོད་ཐོག་ལ་འདི་ན་གཅིག་གཞན་ཕན་ཚོགས་པའི་ནང་ལ་ཡང་འཛུལ་བྱས་ནས་འུ་ཅག་གི་ལས་རིམ་དེ་ཚོ་སྐབས་སུ་ལ་ཡར་མར་རྒྱུག་ཡ་རེད། ད་ག་ནང་བཞིན་གྱི་གསོལ་ཇ་ཕུལ་ཡ་རེད། ད་ཅིག་ཐབ་གཡོག་རྒྱུག་པ་རེད། གང་དེ་ཡིན་ན་ཡང་ལས་ཀ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཡང་ལྷག་བསམ་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཁོང་ཚོ་ལས་ཀ་མ་རག་ནས་དེ་ལ་ཡོང་བ་གང་ཡང་མ་རེད་བ། ད་དེ་ན་བཞུགས་བསྡད་མཁན་ཐམས་ཅད་དེ་རེད་བ། ལྷག་པར་དུ་ང་ཚོ་ལས་བྱེད་ཀྱི་མིང་འཁྱེར་བསྡད་མཁན་མང་པོ་དེ་ཚོ་རེད་དེ་དགོངས་པ་བཞེས་ཡ་གལ་ཆེན་པོ་རེད། རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་གྱི་ཡོད་རེད། རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ན་རིན་པོ་ཆེ་སྐུ་དགོངས་པ་རྫོགས་ཚར་རེད་དེ་ཡང་སྲིད་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་དགོན་པ་འདི་ལ་ཡར་རྒྱས་འགྲོ་དགོས་ཡ། རིན་པོ་ཆེ་སྐུ་གཟུགས་ཚ་དགོས་རེད། སྐུ་ན་རྒྱས་དགོས་རེད། རེད་འདུག་བ། ད་ཡང་སྐུ་ན་རྒྱས་ཡ་ལ་ག་རེ་དགོས་ཟེར་ན་རིན་པོ་ཆེ་ལ་ཕན་ཐོགས་ག་རེ་ཡོང་གི་འདུག་དགོས་པ་ག་རེ་འདུག་དེ་བསམ་བློ་བཏང་བྱས་ནས་ཅིག་གང་ཐུབ་ཅི་ཐུབ་ཅིག་མི་གཅིག་གཉིས་ཅིག་གི་ནུས་པ་ཐོན་ཐུབ་ཡ་ཡོད་མ་རེད། ཚང་མས་ཀྱི་ཁ་རུ་དཔུང་རུ་བྱེད་བྱས་ནས་འདུག་སེ་བྱས་ནས་གནང་གི་ཡིན་ན། དེ་ནི་ད་ནུས་པ་ཆེན་པོ་འདུག་དགོས་པ་ཆེན་པོ་འདུག་ད་ང་རང་གི་ཐ་ཚིག་འདྲ་པོ་དེ་ཡིན། ཤེས་སོང་ང་། དེ་གཞན་པ་ཞུ་ཡ་གང་མེད། བཀའ་དྲིན་ཆེ། དེ་ནས་ཡང་ཁ་ཤས་ཐུགས་ལ་ཕོག་སོང་ན་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ཐུགས་ལ་མ་ཕོག་པའི་སྐད་ཆ་རྐྱང་རྐྱང་བཤད་དགོས་ན་བཤད་ཤེས་ཀྱི་མི་འདུག་དེ་རེད་འདུག་བ། སྙན་པོ་ཞུ་དགོས་ཀྱི་འདུག་འཛུམ་བསྟན་ནས་ཞུ་དགོས་ཀྱི་འདུག་དེ་ཡང་མགོ་སྐོར་བཏང་ཡ་བཟོ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཡོང་བ་བྱུང་བ་དེ་བྱུང་བ་རེད། མ་བྱུང་བ་དེ་མ་བྱུང་བ་རེད། སྤྱོད་འཇུག་ནང་ལ་དེ་ལུང་མང་པོ་ཡོད་རེད། དེ་འདྲ་ཞིག་བཤད་དགོས་རེད་ཟེར་ཡ་དེ། འོ་དེ་འདྲ་མང་པོ་ཡོད་རེད། ས་སྐྱ་ལེགས་བཤད་ནང་ལ་ཡང་དེ་མང་པོ་ཡོད་རེད། བཤད་དགོས་རེད་ཟེར་ནས་གསུངས་འདུག་བ། ད་བཤད་དགོས་རེད་ཟེར་ཡ་དེ་ངས་བཤད་ཀྱི་ཡོད་རེད། ང་ལ་བཤད་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ད་ལྟ་བར་དུ་ཅང་སླེབས་ཀྱི་མི་འདུག་དེ་བཤད་རོགས་གྱིས་ཟེར་ཞུ་ཡ་ཡིན། སྐྱོན་འཛུགས་ཡོད་པ་ཡིན་ན་གནང་རོགས་གནང་། དེ་ང་རང་ལ་སོ་སོ་ནོར་འཁྲུལ་ཡོད་པ་ཡིན་ན་སོ་སོས་འགྱུར་བ་བཏང་གི་རེད། ང་སྐྱོན་མེད་པ་ཡིན། ཁྱེད་རྣམ་པ་ཚོ་སྐྱོན་ཅན་རེད་ཟེར་ཞུ་གི་མེད། དེ་ང་རང་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། དེ་ཁྱེད་རང་ནོར་འཁྲུལ་འདི་འདྲ་འདུག་ཟེར་ནས་ལབ་པ་ཡིན་ན་དེ་ཡ་ཤ་ཚ་རེད། དེ་ལ་ཡ་གཅིག་གི་བཟང་པོའི་གི་བཟང་ཕྱོགས་ལ་ངོས་འཛིན་ཞུ་གི་ཡིན་མ་གཏོགས་ངན་ཕྱོགས་ལ་ཡ་ངོས་འཛིན་ཞུ་གི་མེད། དྲན་སོང་ང་། འོ་ཐུགས་རྗེ་ཆེ། དེ་ཚོ་ཁ་ཞེ་གཉིས་མེད་སྐད་ཆ་ཡིན། དེ་རེད། ད་མཇུག་སྡོམ་དེ་ལ་དཔེ་ཆ་ཐོག་སླེབས་སོང་། དེ་ནས་དེ་རིང་དེ་ལ་ཕེབས་ཤོག་ཞུ་ཡ་རྩ་བ་དེ་ག་རེ་ཟེར་ན། དེ་ནས་ད་ཤི་གསོན་གཉིས་ཀྱི་གཅིག་གི་གསོན་པོའི་སྐྱབས་རྟེན། ཤི་བོའི་བསྔོ་རྟེན་ཟེར་གྱི་རེད་བ་ང་ཚོ། ད་ང་བླ་མ་གཅིག་གི་མིང་འཁྱེར་བྱས་སངས་རྒྱས་མཉན་པ་མིང་འཁྱེར། སྤྱིར་བཏང་ངོ་མ་ཤེས་མཁན་ཚོ་ནས་བླ་མ་གཅིག་ཡོད་རེད་ཟེར་དུས་འོ་ད་ཁོ་ཤི་བོའི་རྣམ་ཤེས་སྐྱོར་ས་ཞིག་ཡིན་ས་རེད་བསམ་ཚུལ་དེ་ཤི་སོང་ན་དཔེ་ཆ་འཁྱེར་ཡོང་གི་ཡོད་རེད། བསྔོ་རྟེན་ཟེར་མིང་བཏགས། དད་པ་དགོས་མ་རེད་ལ། ད་ཁོ་ཁོ་རང་དཀོར་ཟ་མཁན་རེད་བསམ་བཞིན་སླེབས་ཡོང་། དང་པོ་ནས་ཁོ་རང་འདི་སྒང་ལ་དཀོར་ཟ་མཁན་ཞིག་བསྡད་ཡོད་རེད་བསམ་བཞིན་ད་དཔེ་ཆ་དེ་སྤྲད་ཡོང་གི་ཡོད་རེད། དེ་ནས་གསོན་པོའི་སྐྱབས་རྟེན་དེ་མི་ནད་པ་རེད་ཟེར་བའི་སྐབས་སུ་ཁོས་གིས་ཅིག་ཡང་སྨན་མཆོག་འདྲ་པོ་འདོན་ག་རེ་བྱས་ན་སང་ཉིན་ཕལ་ཆེར་དྲག་འགྲོ་གི་རེད་བསམ་པ་འདྲ་པོ་བསམ་བློ་བཏང་ནས་སླེབས་ཡོང་མཁན་དེ་འདྲ་ཡོད་རེད་མ་གཏོགས་སངས་རྒྱས་མཉན་པ་ཟེར་ནས་བསམ་བློ་བཏང་ནས་ཡོང་མཁན་ད་མང་ཉུང་ཉུང་རེད། དེ་ཡིན་ན་ད་རིང་ད་སྤྱིར་བཏང་སྔོན་མ་ནས་ངས་མཚམས་མཚམས་དཔེ་ཆ་ཕུལ་བསྡད་ཀྱི་ཡོད། ད་དཔེ་ཆ་ཟེར་མིང་དེ་ད་མ་བཏགས་ན་འགྲིག་གི་མི་འདུག་དཔེ་ཆ་རེད། ཀུན་དགའ་དོན་གྲུབ་རེད་བ། ཀུན་དགའ་དོན་གྲུབ་ཟེར་ཡོད་རེད། ཀུན་དགའ་ཡ་དོན་དག་ཚང་མ་འགྲུབ་ཡ། དེ་རེད་བ། ཁོ་རེད་ཡ་རེད། དེ་མིང་དེ་ཡག་པོ་འདུག་བ། ཀུན་དགའ་བ་ཟེར་དུས་ཚང་མ་དགའ་གི་རེད། དེ་རེད་བ། དཔེ་ཆ་མ་དགའ་མཁན་སུ་ཡོད་རེད་ལ། མ་དགའ་མདོག་མདོག་བྱས་པར་མ་གཏོགས་མཐོང་ཡོང་དུས་མིག་འདི་ཕྱོགས་ལ་རང་འགྲོ་གི་རེད་ལ། ཁོ་རང་བཞིན་གྱི་རྟོགས་པ་མཐོན་པོ་ཡིན། སྒོམ་མཐོན་པོ་ཡིན་ཟེར་ནས་ཚོགས་པ་ནང་དེ་འདྲ་བསྡད་ཀྱི་རེད་དེ། སྦྱིན་བདག་སླེབས་ཡོང་དུས་ཙམ་པ་ལ་སླེབས་འགྲོ་གི་འདུག་བ། འདུན་པ་མཚམས་ཆད་ཚར་ཡོད་མ་རེད། འོ་དེ་འདྲ་ཡོད་རེད་ད། ཀུན་དགའ། དེ་ནས་དེ་ཡོད་ཟེར་ན་དོན་དག་འགྲུབ་ཀྱི་རེད་བ། ཆེ་ཆུང་མེད་པར་འགྲུབ་ཀྱི་རེད། དེ་འདྲ་ཀུན་དགའ་དོན་གྲུབ་ཟེར་ན་མིང་དེ་ཡག་པོ་འདུག་དེ་འདྲ་ཡིན་དུས་ཁ་སང་བཀའ་འགྱུར་གྱི་སྐབས་སུ་ལ། དེ་ནས་ཁམས་ནས་ཡ་ཅིག་ཡོད་ན་ཁམས་ཕྱོགས་ནས་ང་ཚོ་བན་ཆེན་གྱི་ཕྱོགས་ལ་ཡོད་བསྡད་པའི་ཁོར་ཡུག་ལ་ཡོད་བསྡད་པའི་མི་ཅིག་གི་ཤི་གསོན་གྱི་བསྔོ་རྟེན་མང་པོ་ཅིག་བྱུང་བ་རེད། དེ་ཚོ་བྲིས་ཏེ་ད་འདི་ན་བཞག་བསྡད་པ་རེད། ཡུན་རིང་པོ་བཞག་པ་ཡིན་ན་ང་ཚོ་ཁྲིམས་ཐོག་ནས་འགྲིག་གི་ཡོད་མ་རེད། དམར་བྱང་ཉར་ཆོག་གི་ཡོད་མ་རེད་བ། དེ་འདྲ་ཡོད་ད་ང་དངུལ་བྱང་ང་རང་ལ་ནི་དངུལ་ཁང་ཡོད་མ་རེད། དཔེར་ན་ང་གཉིས་ད་ལྟ་འབྲུག་པའི་པ་སེ་བྱས་འདི་ན་བི་ཟ་ཞུ་བསྡད་པ་ཡིན་དུས་དེ་རྒྱབ་ད་ནི་དངུལ་ཁང་གི་སྒོ་ཕྱེ་དགོས་རེད་ཟེར་ཁོ་རང་ཁྲིམས་རེད་འདུག་དེ་སྒོ་ཕྱེ་དགོས་རེད། དེ་སྒོ་མ་ཕྱེ་ན་ བི་ཟ་སྤྲད་ཀྱི་མི་འདུག་དངུལ་ཁང་ཞིག་བསྟན་དགོས་ཀྱི་འདུག་བ། ད་ལས་ཀ་འདི་འདྲ་ཅིག་བྱེད་ཀྱི་ཡོད་ཟེར་ན་བ་ཀུང་ཅིག་བསྟན་དགོས་ཀྱི་འདུག་བ། འོ་དེ་འདྲ་ཅིག་བྱས་མ་གཏོགས་ད་གཞན་དངུལ་ཁང་ཡོད་མ་རེད། དེ་ད་པེ་ས་དེ་ན་སླེབས་བསྡད་པ་དང་ཅིག་གི་འཕགས་པའི་དགེ་འདུན་ཐམས་ཅད་ཀྱི་ཕྱག་ལ་ཅིག་འབྱོར་ཐུབ་ན་དེ་འཕྲོ་བརླག་འགྲོ་གི་མི་འདུག་དེ་བྱས་ནས་ད་ཅིག་གི་ག་ཞུ་བ་རེད། མནའ་བསགས་བསགས་བྱས་ནས་བསགས་བསྡད་པ་རེད། དེ་དེ་རིང་ད་རྒྱལ་བ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་དགེ་འདུན་པ་རྣམ་པ་ཚོ་ཚང་མ་འདི་མཉམ་དུ་ལྷན་འཛོམས་ཤིག་གནང་ནས། དེ་ནས་ངས་ཞུ་ཚིག་ཁ་ཤས་ཅིག་ཞུ་དགོས་ཡ་དེ་ཚོ་ཕར་ཞུ། དེ་ནས་དེའི་ཞོར་ལ་ཕྱག་དངུལ་ཏོག་ཙམ་ཅིག་འདུག་ད་བགོ་བཤའ་བརྒྱབ་ནས་ཅིག་དེ་ཅིག་ད་ང་ཚོ་རྒན་པ་ཚོ་ཚང་མ་ལ་ཡ་ཅིག་གི་སྟོང་ཕྲག་ལྔ་རེ་ལྔ་རེ་ཅིག་འདང་འགྲོ་གི་འདུག་དེ་ནས་ཕ་གི་ང་ཚོ་སློབ་གྲྭ་དེ་ཚོ་ཚང་མ་ལ་འདང་ཡ་མི་འདུག་དེ་འདྲ་ཡིན་དུས་སློབ་གྲྭ་སོགས་ལ་མ་1000་1000་བྱས་ད་ཨ་ཉོ་རེད་སོང་རེད་བ། དེ་འདྲ་བྱས་ན་དེ་ཏག་ཏག་དེ་རེད་འགྲོ་གི་འདུག་ད་བསྔོ་རྟེན་པེ་ས་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་རེད་བ། འོ་དེ་འདྲ་བྱེད་དུས་དེ་ནི་རྣམ་པ་ཚོ་ལ་དེ་རེད་ཟེར་ཅིག་ཕུལ་ཡ་ཡིན། དེ་ནི་ཕུལ་ནས་ཀྱང་དུས་དང་རྣམ་པ་ཀུན་ཏུ་ཞལ་འདོན་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་ཁ་འདོན་དགེ་སྦྱོར་དེ་ཚོ་གནང་པའི་སྐབས་ལ་ཡ་ཐུགས་སྨོན་བྱང་ཆུབ་གང་དྲག་ཅི་དྲག་འོ་དེ་འདྲ་ཟེར་གནང་རོགས་གནང་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། ད་རྔན་པ་ཟེར་གང་ཡང་མ་རེད་ད། རྔན་པ་གང་ཡང་མ་རེད་ཤེས་སོང་ང་། དེ་ཅིག་ད་སྐྱབས་རྟེན་དང་བསྔོ་རྟེན་རག་བསྡད་པ་དེ་ཚོ་སྤྲད་དེ་ཕུལ་ས་དེ་དགེ་འདུན་པ་ལ་ཕུལ་གྱི་ཡོད་རེད། ད་རྣམ་པ་ཚོ་ཐམས་ཅད་ཀྱིས་དེའི་ཐོག་ལ་ཡ་ཅིག་ཞལ་འདོན་གསུངས་པའི་སྐབས་ལ་ཡིན་ན་རེད། ཞབས་སྐོར་ཕེབས་པའི་སྐབས་ལ་ཡིན་ན་རེད། དེ་གི་ཐུགས་སྨོན་རྒྱ་མ་ཆུང་བ་ཞིག་གནང་རོགས་གནང་། འོ་དེ་ཚོ་ཞུ་ཡ་ཡིན། འོ་དེ་ཡི་འཕགས་པའི་དགེ་འདུན་ནི་ལེགས་པར་ཞུགས་པ། རིམ་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བར་བྱེད་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར། ཀུན་ཏུའང་སྦྱིན་པའི་གནས་ཆགས་བསྡད་ཀྱི་འདུག་བ། འོ་ཐུགས་ཟེར་ནས་ཕུལ་བ་ཡིན། དེ་ཞུ་ཡ་ཡིན། ད་ནི་གཞན་ཞུ་ཡ་གང་ཡང་མི་འདུག་བཀའ་དྲིན་ཆེ།